ཨ་ནི་ད་བུ་མོ་དེ་མི་དེ་ཐོབ་ཐོབ་ལ་ང་ཚོ་ཡི་ད་ཊེ་རིས་ལ་རང་ཚོ་ཆད་སྒང་ལ་ཡོད། ཧོབ་ཏེ་ག་ལ་ཆད་སྒང་ལ་ཡོད་མཚན་ལ་ཡོད། ཨ་ནི་ད་པཱ་ལགས་དེ་ཁྱོད་ཆད་སྒང་ལ་ག་ཅིག་ཡོད་ལབ་དུས་སྐབས་ལ། མོ་རང་མོ་རང་ཧ་གོ་མ་སོང་ལབ་འདུག་ཡོ། ཆད་སྒང་ལ་ང་ག་འདྲ་སླེབས་མ་སླེབས་ང་ཧ་གོ་ར་གོ་མ་སོང་མི་དེ། ལྷན་རྒྱས་ཚོ་སྐུ་ཁམས་བཟང་། ཚང་མ་ལོ་ལ་འབའ་བ་ལྷ་མོ་ནས་བཀྲ་ཤིས་བདེ་ལེགས། ཨ་ནི་ཚང་མ་ལོ་སྐུ་གཟུགས་བདེ་པོ་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་ག་རེ་ཡིན་མིན་འདི་རྣམ་པ་ཚོ་ཚང་མ་ལོ་གིས་ངའི་ཡུ་ཊུབ་ཀྱི་ཐམ་ནེལ་གཟིགས་ཚར་ཡོད་ཀྱི་རེད། ཨ་ནི་ད་རིང་གི་བརྙན་ཐུང་བཤད་དགོས་དོན་རྒྱུ་མཚན་ག་རེ་ཡིན་ཞུས་པ་ཡིན་ན། རྣམ་པ་ཚོ་ཚང་མ་ལོ་ལ་འདི་ཨེ་ཇུ་ཀེ་ཤ་ནལ་པར་པོས་དང་། ཨ་ནི་ཚང་མ་ལོ་ལ་འདི་བརྙན་ཐུང་བརྒྱུད་ནས་སྤྱང་གྲུང་དང་གཟབ་གཟབ་རག་གི་རེད་བསམ་གྱི་འདུག་དེ་དང་མཉམ་དུ་ར་འདི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་སློབ་གསོ་ཡང་རག་གི་རེད་བསམ་གྱི་འདུག་བརྙན་ཐུང་མུ་མཐུད་ནས་མཐའ་མ་བར་དུ་གཟིགས་རོགས་གནང་། ཨ་ནི་ད་དེ་རིང་གི་དངོས་གནས་ཚུལ་འདི་ག་བ་ལ་བྱུང་ཤག་ལབ་ན། འདི་གུ་ཇ་རཱཏ་ནང་ལོགས་ལ་བྱུང་ཤག་ར། ཨ་ནི་གུ་ཇ་རཱཏ་ནང་ལོགས་ལ་ས་ཆ་ཞིག་འདུག་ང་ཚོ་དེ་གྲོང་གསེབ་ཨེ་རི་ཡ་འདྲ་ཞིག་འདུག་ར། དཔེ་ཌེ་ཝེ་ལོབ་དེ་འདྲ་མ་རེད་ཤག་གྲོང་གསེབ་དེ་ཡང་ཚོ་དཔེ་ཡར་རྒྱས་འགྲོ་རྒྱུ་དེ་འདྲ་མ་རེད་ཤག་ར། ཨ་ནི་ང་ཚོ་གི་འོ་འདི་གྲོང་གསེབ་ནང་ལ་ཨ་ནི་ཁང་པ་ཆུང་ཆུང་དེ་འདྲ་མང་པོ་དཔེ་འདུག་ར་ཡ། མི་ཌལ་ཀི་ལཱ་སི་ཕེ་མི་ལི་རེད་ཤག་ར་ཚང་མ་ཡོད། ཨ་ནི་ཁ་ལོ་ཚང་མ་ཕན་ཚུན་བར་ལ་འཆམ་པོ་འདུག་ཕར་ཚུར་མཛའ་བོ་མཐུན་པོ་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་འོ་འདི་གི་གྲོང་གསེབ་དེ་ནང་ལོགས་ལ་ཉི་མ་གཅིག་སུ་སླེབས་འདུག་ལབ་པ་ཡིན་ན། ད་ལྟ་གཞུང་གི་མོ་ཊ་དེ་འདྲའི་མང་པོ་ཞེ་པོ་ཅིག་སླེབས་འདུག་ར། མོ་ཊ་ནང་ལོགས་ལ་སུ་སུ་འདུག་ལབ་པ་ཡིན་ན་ར་ཡ། ཨེག་ཛི་ཀིའུ་ཊིབ་མེ་ཇིས་ཊྲེཊ་འདུག་ར་ཡ། CBI ཨོ་ཕི་སར་འདུག་ཨ་ནི་ཁོ་རང་ཚོ་ཕོ་རེན་སིག་ཊིམ་འདུག་ཨ་ནི་ལོ་ཀལ་པུ་ལིས་འདུག་ར། ཨ་ནི་ཁོ་རང་ཚོ་མུ་ནི་སི་པལ་ཀོར་པོ་རེ་ཤན་སི་ཊཕ། ཨ་ནི་པ་ལས་ཁོ་རང་ཚོ་མཉམ་དུ་ལ་ལེ་བར་ཁ་ཤས་ཅིག་སླེབས་ཤག་ར་ཡ། འོ་དེ་འདྲ་བྱས་ནས་འདི་གྲོང་གསེབ་ནང་ལོགས་ལ་ཨ་ནི་གཞུང་གི་མོ་ཊ་དེ་འདྲའི་ཁག་མང་པོ་ཞིག་སླེབས་འདུག་ར། འདི་སླེབས་པའི་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་ད་གྲོང་གསེབ་ནང་ལ་བསྡད་མཁན་གྱི་ང་ཚོ་གྲོང་པ་ཁྱིམ་མཚེས་མང་པོ་ཡོད་ར་ཡ། ལོ་ཀལ་བསྡད་མཁན་མི་མང་པོ་ཡོད་ར། ཁོ་ཚོ་ཚང་མ་མི་དེ་ཧང་སང་སྣང་བྱེད་འདུག་གང་ཡིན་ཟེར་ན་ར། ད་ལྟ་བར་དུ་དེ་འདྲའི་གཞུང་གི་མོ་ཊ་དེ་འདྲའི་མང་པོ་ཅིག་འདི་གྲོང་གསེབ་ནང་ལ་སླེབས་མྱོང་མི་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཁོ་རང་ཚོ་གྲོང་གསེབ་མི་ཚང་མ་རྒྱབ་ལོགས་ལ་ནི་ཁུ་སིམ་སིམ་སྐད་ཆ་མང་པོ་བཤད་ཡོད་ཅོག་ང་ཚོ་ཝིས་པ་རིང་ཐོག་ནས་ཡོད། ང་ཚོ་སྐད་ག་ལེ་ག་ལེ་ལབ་དེ། འོ་དེ་ནས་ཁོ་རང་ཚོ་སྐད་ཆ་མང་པོ་ཅིག་བཤད་དེ་ཡོད། ད་དེ་ག་རེ་ཡིན་ན་ག་རེ་ཡིན་ན་བསམ་བསྡད་ཡོད་ཅོག་ཨ་ནི་ད་ལྟ་གྲོང་གསེབ་ནང་ལ་ཁོ་རང་ཚོ་ད་གཞུང་གི་ལས་བྱེད་དེ་འདྲ་མང་པོ་ཞིག་སླེབས་སོང་། ད་མོ་ཊ་ནང་ལ་ཡོད། ཁོ་ཚོ་ཚང་མ་ཨ་ནི་ཡང་ད་ཁང་པ་ག་པར་སླེབས་ཤག་ལབ་པ་ཡིན་ན་A/6ལབ་ཁང་པ་ཞིག་འདུག་ར། འོ་འདི་ལ་ཁོ་ཚོ་བརྟག་ཞིབ་བྱེད་ག་ལ་སླེབས་འདུག་ར་ཡ། འདི་ཁང་པ་འདི་ནང་ལ་སྔོན་མ་མི་འདི་ང་ཚོ་ཡི་ད་མི་བསྡད་མཁན་ཡོད་ར་ཡ། འོ་དེ་འདྲའི་ཨ་ནི་མི་ཚང་ཁག་ཁག་ཁག་གཉིས་བྱུང་ཤག་ཡོད། དང་པོ་སྔོན་ལ་མི་ཚང་གཅིག་བསྡད་ཤག་དེའི་ཤུལ་ལ་ཡང་མི་ཚང་གཉིས་པ་གཅིག་དེ་ལ་སྤོས་ནས་བསྡད་ཤག་ར། ཨ་ནི་ཡང་ད་ལྟ་གཞུང་གིས་ཁོ་རང་ཚོ་ལས་ཀ་བྱེད་མཁན་ལས་བྱེད་མང་པོ་ཞིག་སླེབས་ར། ཁོ་ཚོ་ཚང་མ་འདི་ཁང་པ་འདི་ནང་ལོགས་ལ་འཛུལ་ཡས་ཀྱི་ཁོ་ཚོ་ལ་ཆོག་མཆན་དེ་འདུག་གང་ཡིན་ཟེར་ན་ཁོ་ཚོ་ལ་སྒང་ནས་ཀོར་ཊི་ཨོར་ཌར་འདི་རག་ཚར་འདུག་འདི་ཁང་པ་ནང་ལོགས་ལ་བརྟག་ཞིབ་བྱེད་ཆོག་ཡ་ག་ཅིག་ཡོད། ད་ལྟ་གཞུང་གི་ལས་བྱེད་མང་པོ་ཅིག་ར། ཁོ་ཚོ་ཚང་མ་གིས་ཨ་ནི་ཡང་ད་ཁོ་རང་ཚོ་གི་གྲོང་པ་ཁྱིམ་མཚེས་གཡས་གཡོན་དེ་ཚོ་ལ་སྐད་ཆ་དྲིས་འགོ་བཙུགས་འདུག་ར། སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ཡང་ད་གྲོང་པ་ཁྱིམ་མཚེས་ཚང་མ་གིས་ལན་རྒྱག་འདུག་ར། ཨ་ནི་སྔོན་མ་དེ་ལ་ཨ་ནི་ཡང་ད་ཁྱོ་ག་སྐྱེ་དམན་བྱས་སྤུ་གུ་གཉིས་བསྡད་ཡོད་རེད་ལབ་འདུག་ར། ཨ་ནི་གྲོང་པ་ཁྱིམ་མཚེས་ཀྱིས་ག་ལབ་འདུག་ལབ་པ་ཡིན་ན་ར། 2024ཕྱི་ཟླ་11ནང་ལོགས་ལ་ལབ་འདུག་ར། ཨ་ནི་ཡང་ད་ཁོ་རང་ཚོ་དེ་བསྡད་མཁན་ཡང་ད་མི་ཚང་ཅིག་ར། འོ་འདི་ཨ་འདི་ཁང་པ་འདི་བཞག་ནས་ཁོ་རང་ཚོ་སོ་སོ་གི་གྲོང་གསེབ་ལ་ཕར་ལོག་སོང་ལབ་འདུག་ར། ཨ་འདི་མི་ཚང་འདི་ནང་ལོགས་ལ་ཨ་ནི་ཡང་ད་ཁོ་རང་གི་ཁྱོ་ག་ཅིག་ར། འོ་འདི་ཁྱོ་ག་འདི་ཨ་ནི་དུ་བའི་ལ་འགྲོ་སོང་ལབ་ནས་དེ་འདྲའི་སྐད་ཆ་ཅིག་ལབ་སོང་ལབ་འདུག་ར་ཡ། དེའི་ཤུལ་ལ་ཨ་ནི་ཡང་ད་ཡང་མི་ཚང་གཉིས་པ་ཅིག་དེ་ལ་བསྡད་ལབ་འདུག་མི་དེ། འདི་ཁང་པ་ནང་བསྡད་ལབ་འདུག་ར་ཡ། དེ་ལ་བསྡད་དུས་སྐབས་ལ་ཨ་ནི་ཡང་ད་མི་ཚང་གཉིས་པ་དེ་ཡོད། ང་ཚོ་རྒྱུན་རིང་པོ་ཞེ་དྲག་བསྡད་ཡོད་ས་མ་རེད་དོ། ཟླ་བ་དྲུག་ཙམ་འགྲོ་བསྡད་འདུག་ཡ། འདི་ཁང་པ་དེ་ག་རང་ནང་ཡོད། ཨ་ད་A/6ལབ་ཞིག་འདུག་འོ་འདི་ཁང་པ་ནང་། ཨ་ནི་དེའི་ཤུལ་ལ་ཁོ་ཟླ་བ་དྲུག་ཙམ་ནས་ཁོ་འདི་ནང་དེ་ལ་བསྡད་མ་སོང་ལབ་འདུག་ར། ཁོ་ད་ད་ཁོ་རང་གི་ད་ནང་མི་མང་པོ་ཅིག་ར། ཁོ་ཚོ་ཚང་མ་འདི་ནང་དེ་གཡུག་ནས་ཡང་ཁོ་རང་ཚོ་ཁང་པ་གཞན་པ་ཅིག་ལ་སྤོས་སོང་ལབ་འདུག་ར། འོ་དེ་འདྲའི་ཨ་ནི་ཡང་ད་གྲོང་པ་ཁྱིམ་མཚེས་ཁོ་རང་ཚོ་གིས་ད་ད་ཁོ་རང་ཚོ་གཞུང་གི་ལས་བྱེད་དེ་ཚོ་ཚང་མ་ལ་འགྲེལ་བཤད་འདི་རྒྱག་གི་འདུག་ར་ཡ། ད་ད་ལྟ་འདི་ལ་དྲི་བ་ག་རེ་སླེབས་ཡོད་ལབ་ན་ར་ཡ། འདི་ཁང་པ་འདི་ནང་ལོགས་ལ་ཨ་ནི་མི་སུ་གང་ཅིག་བསྡད་མཁན་འགྲོ་ཡོད་མ་རེད་ལབ་ཡོད་ཅོག་གང་ཡིན་ཟེར་ན་མི་ཚང་དང་པོ་དེ་འགྲོ། མི་ཚང་གཉིས་པ་དེ་འགྲོ་ར། ཨ་ནི་འདི་རྒྱུ་མཚན་ག་རེ་ལ་ཐུག་གི་ཡོད་རེད་ལབ་ནས། ད་དེ་ལ་ཨ་ད་ཁོ་རང་ཚོ་གིས་ཨ་ད་བརྟག་ཞིབ་ཡག་པོ་ཅིག་བྱས་ནས་ང་ཚོ་གིས་ཧ་གོ་གི་རེད་དོ་ཡ། ཨ་ནི་ཨ་ད་རྣམ་པ་ཚོ་མང་ཆེ་མཁྱེན་གྱི་ཡོད་རེད། ང་རང་ཚོ་ཨ་ནི་ཨ་ད་པུ་ལིས་དེ་ཚོ་གིས་ཁོ་རང་ཚོ་ལས་ཀ་ག་རེ་ང་ཚོ་བརྟག་ཞིབ་བྱེད་ལས་ཀ་ར་ཡ། བྱས་ཙང་ཨ་ནི་ཨ་ད་པུ་ལིས་ཁོ་རང་ཚོ་གིས་ཡོད་ང་རང་ཚོ་གི་ད་ཁ་ལོར་སྐད་ཆ་མི་དེ་གསང་བ་དེ་ཚོ་ཧ་གོ་ཡ་ཆེད་དུ་ལ། པུ་ལིས་ཁོ་རང་ཚོ་ང་ཚོ་གི་ཁ་ལོར་ད་སོ་སོ་གི་ཡུ་ནི་ཕོམ་དེ་ཚོ་གྱོན་ནས་ཁོ་རང་ཚོ་རྩད་གཅོད་བཏང་ག་སླེབས་པ་ཡིན་ན། ཨ་ནི་ཡང་ད་འདི་ང་ཚོ་ལན་འདི་དངོས་གནས་འདི་ཏག་ཏག་ཅིག་ང་ཚོ་རག་ཐུབ་མི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་པུ་ལིས་ཁོ་རང་ཚོས་ཀྱིས་ཨ་ནི་ང་ཚོ་ཁ་ལོར་ད་ཨིན་ཕོར་མར་ལབ་ར་ཡ། ང་ཚོ་རྒྱ་གར་ཐོག་ནས་ཞུས་ན་ཁ་པར་ལབ་ར། ཨ་ནི་ཁོ་ཚོས་ཀྱིས་དེ་འདྲའི་ང་ཚོ་ཁུ་སིམ་སིམ་ལ་ལན་སྤྲད་མཁན་དེ་འདྲའི་ང་རང་ཚོ་མི་དཀྱུས་མ་ནང་བཞིན་གྱི་མི་དེ་དེ་འདྲའི་ཨ་ནི་ཁོ་ཚོས་ཁ་ཤས་ཅིག་བཞག་བཞག་གི་འདུག་སྤྱིར་བཏང་ནས་ཡོད། བཞག་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་ང་ཚོ་ཀེས་དེ་འདྲ་སོལ་བྱེད་ཆེད་དུ་ལ་མི་དེ་འདྲ་འཇུག་དགོས་ཡོད་ན། ཨ་ནི་ཡང་ད་ཁོ་རང་ཚོས་ཀྱིས་ང་ཚོས་ཀྱིས་དེ་འདྲའི་ཨིན་ཕོར་མར་དེ་འདྲའི་མི་དཀྱུས་མ་ཡི་ནང་ལོགས་ལ་དེ་འདྲའི་བརྩམས་ནས་བཞག་གི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་མི་ཨིན་ཕོར་མར་འདི་ཁོ་རང་ཚོའི་ག་ཅིག་རེད། ད་གསང་བ་སྐད་ཆ་དེ་འདྲ་ཡོད་ར། དེ་ཚོ་ཁོ་ཚོ་ཡི་ག་ལེ་ག་ལེ་སྐད་ཆ་ཧ་གོ་ན་ཁོ་ཚོ་ཡི་ཤར་རྒྱག་འོ་ར། དེ་སྐད་ཆ་འདི་ཨ་ནི་ཁོ་རང་ཚོ་གི་ཉེན་རྟོག་པ་ཡོད་ར། ང་རང་ཚོ་པུ་ལིས་ཁོ་རང་ཚོ་ལ་ཕར་འབྲེལ་བ་བྱེད་བྱེད་ཨ་ནི་ལན་འདི་ཕར་སྤྲད་ཀྱི་འདུག་དེ་འདྲ་བྱས་ནས་ཁོ་ཚོ་ཡི་གསང་བ་ཐོག་ནས་ལས་ཀ་བྱེད་འོ་ར་འདུག་ཡ། ཨ་ནི་ཡོད། ད་འདི་ག་འདྲས་ལས་ཀ་བྱེད་ཀྱི་ཡོད་མེད་ལབ་ཡ་ཅོ་ར་ཞིབ་ཚགས་ཐོག་ནས་ཡོད། ད་ཨ་ད་ངས་རྣམ་པ་ཚོ་ལ་ད་ལྟ་ངས་འགྲེལ་བཤད་རྒྱག་གི་ར། རྣམ་པ་ཚོ་མཁྱེན་གྱི་རེད། ཨ་ནི་ད་ཨ་ད་2025གི་ཕྱི་ཟླ་8པའི་ནང་ལ་ཨ་ནི་ཨ་ད་ཨིན་ཕོར་མར་གཅིག་དང་ཨ་ད་ཀ་རའིམ་བྷ་རན་ཆི་གི་ཨོ་ཕི་སར་ཡོད་ར། ཨ་ནི་ཁོ་རང་གཉིས་བར་ལ་སྐད་ཆ་གཅིག་བྱུང་གི་འདུག་ར་ཡ། ཨ་ནི་སྐད་ཆ་དེ་ནང་ལ་ཨ་ད་ཨིན་ཕོར་མར་དེ་གིས་ག་ལབ་ཀྱི་འདུག་ལབ་པ་ཡིན་ན། ཨ་ད་ཁ་པར་ཡོད། ཁོ་ཡིས་ག་ལབ་ཀྱི་འདུག་ལབ་ན། ཨ་ད་དེ་ཨོ་ཕི་སར་དེ་ལ་ཡོད། ཨ་ནི་ཨ་ད་ས་ཆ་དེ་འདྲ་དེ་འདྲ་གཅིག་ལ་ལབ་ཀྱི་འདུག་ར། ད་ད་ ཨ་ནི་ཨ་ད་མི་གཅིག་ཨ་ནི་ཁོ་རང་མི་དེ་ད་ག་ལོར་བད་ཁོ་རང་ཨ་ནི་གྲོངས་ཚར་རེད་ལབ་འདུག་ར། ཡིན་ན་ཡང་ཨ་ད་ཁོ་རང་གི་ཨ་ད་ནང་མི་ཞུ་ར་ཁོ་རང་གི་ད་ཨ་ད་ཕ་མ་དང་སྤུན་ཀྱག་ནི་བཟོས་ར། ཁོ་ཚོས་ཀྱི་ཨ་ད་ཁོ་ཡ་འཛམ་གླིང་ནང་ལ་ཡོད་མེད་གྲོངས་ཚར་ཡིན་ག་རེ་བྱས་ཡིན་ལབ་ནི་མི་དེ་དེ་སྐོར་ལ་ག་རེ་གང་ཧ་གོ་གོ་མ་རེད་ལབ་འདུག་ར། ཡིན་ན་ཡང་ཁོ་རང་གི་ཨ་ད་ཨིན་ཕོར་མར་ཁོ་རང་གི་ག་རེ་ཧ་གོ་རེད་ལབ་ན་མི་དེ་ཡ་འཛམ་གླིང་ནང་ལ་ཡོད་མ་རེད། ད་ཁོ་གྲོངས་ཚར་རེད་ལབ་ནི་ཡོད། དེ་སྐད་ཆ་དེ་ཧ་གོ་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ད་དེ་སྐད་ཆ་དེ་ཡོད་ང་ཚོ་ཧ་ལ་ལ་སུ་གང་ཅིག་གིས་ཧ་གོ་མི་འདུག་ད་ཁོ་མ་གཏོགས་ཅིག་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཁོས་ཀྱི་ཨ་ད་ཨིན་ཕོར་མར་དེ་གིས་ཨ་ད་དེ་ཀྲའིམ་བྷྲན་ཆི་ཨོ་ཕི་སར་དེ་ལ་ལན་དེ་སྤྲད་འདུག་ར། ཀྲའིམ་བྷྲན་ཆི་ཨོ་ཕི་སར་དེ་གིས་ལབ་ཀྱི་འདུག་དེ་འདྲ་ག་འདྲ་ལབ་འདུག་ར་ཡ། སྐད་ཆ་དེ་ང་ཚོ་འཚོལ་ལ་མ་འཚོལ་ལ་དེ་འདྲ་མ་ལབ་པ་ལབ་འདུག་ར་ཡ། དེ་ལབ་དུས་སྐབས་ལ་ཨ་ནི་ཨ་ད་ཨིན་ཕོར་མར་དེ་ཁོ་རང་མི་དེ་ནམ་རྒྱུན་དུ་ནས་ཁོ་གིས་ང་ཚོ་ལན་ག་རེ་སྤྲད་ན་བས་མི་དེ་སྐད་ཆ་དེ་ཚོ་ཚང་མ་ཡང་དངོས་གནས་རེད་དོ་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་ཀྲའིམ་བྷྲན་ཆི་ཨོ་ཕི་སར་དེ་ག་ལབ་འདུག་ལབ་ན་ར་ཡ། ད་ལྟ་དེ་ཨིན་ཕོར་མར་དེ་ལབ་འདུག་ར། དང་པོ་ཉིད་ལ་ཁྱོད་རང་ཡང་ལབ་འདུག་དེ་ཐོག་ལ་ཨ་འདོད་ཀྱི་ང་ཚོ་ཧ་ལོར་ད་ཨིན་ཕོར་མེ་ཤན་དེ་འདྲ་ཡོད་ཀ་ལེག་བྱེད་ལབ་འདུག་ཡ། ཨ་ནི་ངས་དེ་སྐད་ཆ་དེ་ཚོ་ཁོ་རང་ཚོ་ཡང་ད་སི་ནེར་ཡོད་ར། འོ་འདི་ལ་ཨ་ནི་ངས་ལན་དེ་སྤྲད་འོ་ལབ་འདུག་དེ་ཞུ་ལ་ཨ་ནི་ཡང་ད་ Crime Branch of Ahmedabad ཡོད་ར། ད་ཨཧམ་དཱ་བཱད་གི་ཀྲའིམ་བྷྲན་ཆི་ཡོད་མ་རེད། འོ་འདི་ནང་ལོགས་ལ་ཨ་ནི་པུ་ལིས་ཨིན་སྤེག་ཊར་ཞིག་འདུག་འོ་འདི་ལ་ཨ་ནི་སྐད་ཆ་འདི་ང་ཚོ་སླེབས་འདུག་ར། འདི་ནིའུ་སི་འདི་ཡོད་སླེབས་དུས་སྐབས་ལ་ཨ་ནི་ཡང་ད་པུ་ལིས་ཨིན་སྤེག་ཊར་འདི་གིས་ཨ་ནི་ཁོ་རང་གིས་ང་ཚོ་གི་འདི་ཐོག་ལ་སི་རི་ཡས་ཐོག་ནས་ཡོད་ང་ཚོ་གི་བརྟག་ཞིབ་བྱས་ཏེ་འགོ་བཙུགས་འདུག་ཡོད། ཨ་ནི་ཡང་ད་ཨིན་ཕོར་མར་འདི་གི་མཉམ་དུ་ལ་ད་ལྟ་འདི་མི་འདི་ག་ཅིག་མི་དེ་ཡང་ད་མི་གྲོངས་ལ་མ་ཟེར་གོ་ཡོད། འོ་འདི་མི་འདི་ག་ཅིག་ཨ་ནི་ང་ཚོ་ཁང་པ་གི་ཁ་བྱང་དང་ཚང་མ་ཞིབ་ཚགས་ཐོག་ནས་ཨ་ནི་ཡང་ད་པུ་ལིས་ཁོ་རང་ཚོ་ལ་སྤྲད་ཀྱི་འདུག་ཡ། འདི་གི་ཐོག་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་པུ་ལིས་ཁོ་རང་ཚོ་ལས་ཀ་བྱེད་མཁན་གང་ལ་བྱེད་ཡོད་ར་ཡ། ཁོ་ཚོས་ཀྱིས་ཨ་ནི་ང་ཚོ་ད་དང་པོ་ཉིད་ལ་ཡོད་འདི་སྐད་ཆ་འདི་ང་ཚོ་གི་དངོས་གནས་རེད་རྫུན་མ་རེད་ཡང་ང་ཚོ་ཁ་ལོར་སྐད་ཆ་འཚོལ་ལ་མ་འཚོལ་ལ་དེ་འདྲ་ཡིན་གྱི་སྲིད་ལབ་ཡོད་ཆོག་དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ཚོས་ཀྱིས་བརྟག་ཞིབ་བྱས་འགོ་བཙུགས་འདུག་ར། བརྟག་ཞིབ་བྱས་ཏེ་དང་པོ་ག་བ་ནས་འགོ་བཙུགས་འདུག་ལབ་པ་ཡིན་ན། ད་ཁོ་རང་ཚོས་ཀྱིས་ད་གུ་ཇ་རཱཏ་ནང་ལོགས་ལ་ད་ཧྥ་ཏེ་ཝ་ཌི་ལབ་ས་ཞིག་འདུག་ར། འོ་འདི་གི་ས་ཆ་དེ་ལ་ཨ་ནི་ད་པུ་ལིས་སི་ཊེ་ཤན་ཞིག་འདུག་ར། འོ་འདི་པུ་ལིས་སི་ཊེ་ཤན་འདིའི་ནང་ལོགས་ལ་ཨ་ནི་ད་ཁོ་རང་ཚོས་ཀྱིས་ག་རེ་བརྟག་ཞིབ་བྱེད་ཀྱི་འདུག་ལབ་པ་ཡིན་ན། ཨ་ནི་མི་སིང་རི་པོར་ཊི་དེ་འདྲས་སླེབས་མི་འདུག་ལབ་ཡ་ཞོ། འོ་དེ་འདྲས་ཀྱི་སྐད་ཆ་ཞིག་དྲིས་འདུག་ར། ཨ་ནི་མི་སིང་རི་པོར་ཊི་ག་རེ་གང་མི་འདུག་ལབ་འདུག་དེ་འདྲས་མི་གི་ཐོག་ལ། ད་མི་གཅིག་གྲོངས་ལ་མ་ཟེར་འོ་འདི་མིང་གི་ཐོག་ལ་ཨ་ནི་མི་སིང་རི། ད་ལྟ་མི་གཅིག་གྲོངས་ལ་ས་འོ་འདི་མི་གི། ད་ལྟ་མི་གཅིག་གྲོངས་ལ་ས་ཡ་འོ་འདི་མི་དེ་གི་མིང་གི་ཐོག་ལ་ཨ་ནི་ད་ལྟ་མི་སིང་རི་པོར་ཊི་དེ་འདྲ་ད་རྒྱབ་མི་འདུག་བ་ལབ་ནི་མི་དེ། འོ་འདི་སྐད་ཆ་ཞིག་དྲིས་འདུག་ར། སྐད་ཆ་དྲིས་དུས་སྐབས་ལ་ཕ་གི་ལ་ཨ་ནི་ག་ཡེ་ཀུ་ཤི་དེ་འདྲ་མི་དེ་ང་ཚོ་མི་སིང་རི་པོར་ཊི་དེ་འདྲ་རྒྱབ་མི་འདུག་ལབ་འདུག་ར། དེའི་ཤུལ་ལ་ཨ་ནི་ད་པུ་ལིས་ཁོ་རང་ཚོས་ག་ཅིག་འདུག་ལབ་པ་ཡིན་ན། ཨ་ནི་ཡང་ང་ཚོ་ལོ་ཀལ་ལ་པུ་ལིས་སི་ཊེ་ཤན་དེ་འདྲ་མང་པོ་ཡོད་ར་ཡ། ཁོ་ཚོ་ཚང་མ་ལ་འབྲེལ་བ་བྱས་ནས་ཨ་ནི་ཁྱོད་རང་ཚོ་འགྲམ་ལ་ད་ལྟ་མི་དེ་འདྲ་དེ་འདྲ་གཅིག་ག་ཅིག་མི་སིང་རི་པོར་ཊི་སླེབས་མ་སོང་བ་ལབ་འདུག་ར། ད་མི་དེ་གི་མིང་དང་གང་ཚ་ལབ་ཡ་ཁོ་རང་ཚོ་ཡོད། དེ་འདྲ་ལབ་དུས་སྐབས་ལ་ཨ་ནི་ད་མི་དེ་གི་མི་སིང་རི་པོར་ཊི་དེ་འདྲ་ཡོད་ག་བ་གཅིག་ལ་རྒྱབ་མི་འདུག་ཡ། པུ་ལིས་སི་ཊེ་ཤན་ནང་ལོགས་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་དེ་ཏོག་ཙམ་ཡ་མཚན་པོ་མཐོང་གི་འདུག་གང་ཡིན་ཟེར་ན་ང་རང་ཚོ་འགྲོ་ཅིག་ན་སོ་སོ་ནང་མི་འགྲོ་ཡོད་ན་ར་ཡ་སྤུན་ཀྱག་འགྲོ་ཡོད་ན་ང་རང་ཚོ་མི་དེ་བརླག་ཡོད་ན། ང་ཚོ་པུ་ལིས་སི་ཊེ་ཤན་ལ་ལངས་འགྲོ་ཡ་ཡིན་ར་ཡ། ང་ཚོ་དེ་འདྲ་དེ་འདྲ་མི་གཅིག་བརླག་ཤག་ང་རང་ཚོ་གཉེན་ཚན་ད་ཁོ་རང་ཚོ་སུ་ཡིན་ན་གི་མི་དེ་བརླག་ཤག་ལབ་འགྲིག་ར་ཡ། ང་རང་ཚོ་ག་བ་ཡིན་ན་འབྲེལ་བ་བྱེད་ཀྱི་ར་པུ་ལིས་སི་ཊེ་ཤན་ལ། ཡིན་ན་ཡང་ད་ཁོ་རང་གི་ནང་མི་སུ་གང་ཅིག་ཡོད། སྐྱེ་དམན་སྤུ་གུ་ཨ་མ་ལས་བྱེད་ར་སོ་སོ་སྤུན་ཀྱག་དང་ནང་མི་སུ་ཡིན་ན་ཁོ་ཚོས་སུ་གང་ཅིག་ཡོད་དེ་འདྲ་རི་པོར་ཊི་བྱེད་མི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་འདི་ཏོག་ཙམ་ཡོད་ཡ་མཚན་པོ་མཐོང་གི་འདུག་དེའི་ཤུལ་ལ་ཨ་ནི་ད་པུ་ལིས་ཁོ་རང་ཚོས་ཀྱིས་ཨ་ནི་ཁོ་རང་ཚོ་ད་ང་ཚོ་ནམ་རྒྱུན་དུག་ལོག་ཅིག་ཡོད། ང་ཚོ་མི་དཀྱུས་མ་ཡི་དུག་ལོག་ཡོད་ར། དེ་འདྲ་གྱོན་ནི་ཁོ་རང་ཚོ་ཡུ་ནི་ཕོམ་གྱོན་གི་མི་འདུག་ར། ང་རང་ཚོ་ནམ་རྒྱུན་སི་ཝིལ་དུག་ལོག་ཡོད། འོ་དེ་འདྲ་གྱོན་བྱས་ཨ་ནི་ད་ཁོ་རང་ཚོ་ད་འདི་A6་ཁང་པ་ཞིག་ཡོད་ཞུ་ད། འོ་དེ་ལ་འགྲོ་གི་འདུག་ར། དེ་ལ་འགྲོ་བྱས་ཨ་ནི་ད་ཁོ་རང་ཚོ་གིས་ད་གྲོང་པ་ཁྱིམ་མཚེས་དེ་ཚོ་ཚང་མ་ལ་སྐད་ཆ་དྲིས་ཀྱི་འདུག་ནང་མི་དང་པོ་དེ་ཡིན་ཅིག་ར། འོ་དེ་སྐོར་ལ་སྐད་ཆ་དྲིས་ཀྱི་འདུག་ཡ། དེ་སྐོར་ལ་སྐད་ཆ་དྲིས་དུས་སྐབས་ལ་གྲོང་པ་ཁྱིམ་མཚེས་དེ་ཚོས་ཀྱིས་འགྲེལ་བཤད་རྒྱག་གི་འདུག་ར། སྔོན་མ་དེ་ལ་ཁྱོ་ག་སྐྱེ་དམན་ཅིག་ཡོད་རེད། ཨ་ནི་ད་སྤུ་གུ་གཉིས་ཡོད་རེད་ལབ་འདུག་ར། ཨ་ནི་ད་མཇུག་ལ་ལབ་འདུག་ར། སྐྱེ་དམན་འདི་མོ་རང་འདི་ཁང་པ་འདི་སྤོས་ནས་འགྲོ་སོང་ལབ་འདུག་ར། འགྲོ་དུས་སྐབས་ལ་སྐྱེ་དམན་འདི་གིས་ལབ་སོང་ལབ་འདུག་མོ་རང་གི་ཁྱོ་ག་ཅིག་ཡོད་ར། འོ་འདི་ཨ་ནི་དུ་བའི་ལ་འགྲོ་ཚར་སོང་ལབ་ནི་ཡོད། ཨ་ནི་ད་མོ་ཡ་མོ་རང་ཡིན་ད་དེ་ལ་ཁྱོ་ག་ནི་ཡོད་མ་རེད། ཨ་ནི་ད་མོ་རང་དེ་ལ་བསྡད་ནས་ཆོ་མི་འདུག་ལབ་ནི་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་མོ་རང་དང་མོ་རང་གི་སྤུ་གུ་གཉིས་མཉམ་དུ་ལ་མོ་རང་སོ་སོ་གི་གྲོང་གསེབ་ཡོད་ར། འོ་འདི་ལ་ཕར་ལོག་སོང་ལབ་འདུག་ར། འོ་དེ་འདྲ་མོ་རང་གི་སྐད་ཆ་དེ་ལབ་སོང་ལབ་འདུག་མི་དེ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་དེའི་ཤུལ་ལ་ད་དེ་ཁང་པ་ཅིག་ཡོད་ར་ཡ། ད་འོ་དེ་སྐྱེ་དམན་དེ་གིས་ཨ་ནི་ད་ཁང་པ་དེ་ད་ཁ་ལོར་མི་གཞན་པ་ཅིག་ལ་གཡར་འདུག་མི་གཞན་པ་དེ་སུ་རེད་ཤག་ད་ངས་པར་བཞག་འོ་ར། འོ་འདི་མི་དེ་ལ་གཡར་ཤག་ར། ཨ་ནི་ད་འོ་འདི་མི་དེ་གིས་ག་ལབ་འདུག་ལབ་ན། ང་དེ་ཁང་པ་དེ་ལ་ག་དུས་སྤོས་ཡིན་ལབ་ན་ལབ་འདུག་2024་གི་སྤྱི་ཟླ་11་ནང་ལོགས་ལ་ང་དེ་ཁང་པ་དེ་ལ་སྤོས་ཡིན་ལབ་འདུག་ར་ཡ། འོ་དེ་འདྲ་ཨ་ནི་པུ་ལིས་ལ་ཁོ་རང་ཚོ་གིས་ལན་ཞིག་སྤྲད་འདུག་ར། ཨ་ནི་ད་པུ་ལིས་ཀྱིས་བསམ་གྱི་འདུག་ར། ད་འདི་ང་ཚོ་ལ་ཨིན་ཕོར་མེ་ཤན་འདི་རག་གི་ཡོད་ཅིག་ར་ཡ། འདི་ཕལ་ཆེར་རྫུན་མ་མེད་ན་ག་རེ་ཡིན་ན་བསམ་གྱི་འདུག་ར། གང་ཡིན་ཟེར་ན་ད་ཁོ་རང་ཚོའི་སྒྲུང་ཚང་མ་བཤད་འདུག་ཡ། ད་སྐྱེ་དམན་འདི་ག་བ་ལ་འགྲོ་ཡོད་མེད། ཁྱོ་ག་འདི་དུ་བའི་ལ་འགྲོ་ཡོད་མེད། ད་ཚང་མ་ལབ་འདུག་ཞིབ་ཚགས་ཐོག་ནས་ཡོད། དེ་འདྲ་བྱེད་དུས་སྐབས་ལ་ད་འདི་ཨིན་ཕོར་མེ་ཤན་འདི་ཡོད་ཕལ་ཆེར་རྫུན་མ་ཡིན་ན་ག་རེ་ཡིན་ན་བསམ་ཡས་ཅིག་ཡིན་ན་ཡང་ད་ཁོ་རང་ཚོ་གིས་ཡང་ད་པུ་ལིས་དེ་ཚོ་གིས་ཨ་ནི་ཁོ་རང་ཚོ་འདི་ཡང་ད་བརྟག་ཞིབ་བྱེད་དགོས་ར། ད་འདི་དངོས་གནས་རེད་རྫུན་མ་རེད་གཙང་མ་གཙང་རྐྱང་ཧ་གོ་བ་བྱེད་དགོས་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མཐའ་མ་འདི་ལ་ད་པུ་ལིས་ལ་ད་མི་གྲོངས་འགྲོ་མཁན་ཅིག་ར། ཁོ་ག་ཅིག་ཨ་ནི་ནམ་བར་ཅིག་རག་གི་འདུག་ར། འདི་ནམ་བར་རག་དུས་སྐབས་ལ་ཨ་ནི་ད་ག་ཅིག་འདུག་ལབ་ན་པུ་ལིས་ཀྱིས་ད་མི་གྲོངས་འགྲོ་མཁན་ཅིག་ར། འོ་འདི་གི་ཁང་པ་ཡོད་ར། ད་ཁོ་རང་ཚོ་གྲོང་གསེབ་བི་ཧར་ལ། འོ་དེ་ལ་འགྲོ་གི་འདུག་ར། མ་གིར་འགྲོ་དུས་སྐབས་ལ་ཨ་མ་དེ་མ་གཞི་མི་འདུག་ནང་ལ་ཡོད། གང་ཡིན་ཟེར་ན་ཁོ་རང་གི་པཱ་ལགས་དེ་སྔོན་མ་ནས་གྲོངས་ཚར་འདུག་དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་འོ་དེ་ཨ་མ་དེ་ལ་སྐད་ཆ་དྲིས་འདུག་ཡ། ཨ་ནི་ཁྱོད་རང་གི་བུ་དེ་ག་བ་ཡོད་རེད་ག་འདྲ་རེད་ཚང་མ་སྐད་ཆ་དྲིས་འདུག་ར། དེ་སྐད་ཆ་དྲིས་དུས་སྐབས་ལ་ཨ་མ་དེ་གིས་འགྲེལ་བཤད་ཚང་མ་རྒྱག་གི་འདུག་ངའི་བུ་དེ་ལབ་འདུག་ར། ཨ་ནི་སྔོན་མ་2016་ལ་ད་སྐྱེ་དམན་ཞིག་འདུག་ར། འོ་དེ་མཉམ་དུ་ཆང་ས་རྒྱག་རེད་ལབ་འདུག་ར། ཡིན་ན་ཡང་ང་རང་ཚོ་ནང་མི་གི་འདོད་པ་ཡོད་ནི་ཆང་ས་རྒྱག་ཡོད་མ་རེད་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཁོ་རང་ཚོ་ནང་མིའི་འདོད་པ་མེད་ནི་ཆང་ས་རྒྱག་དུས་སྐབས་ལ་ད་ལྟ་ཨ་མ་དེ་གི་མོ་རང་གི་བུ་དང་ཨ་ནི་ད་ལྟ་ཁོའི་སྐྱེ་དམན་ཞུ་ར། ཁོ་ཚོ་མཉམ་དུ་ལ་འབྲེལ་བ་ག་རེ་གང་མེད་ལབ་འདུག་ར། འབྲེལ་བ་རྦད་ཁོ་ར་བཅད་ཡིན་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ང་ཧ་གོ་ར་གོ་གི་མེད་ལབ་འདུག་ད་ཁོ་ག་བ་ཡོད་མེད་ལབ་ཞུ་ར། ང་ཚོ་སྐད་ཆ་ཁོ་ར་མེད་ལབ་འདུག་མི་འདི། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཀྱིས་ཁོ་རང་ཚོས་ཀྱིས་ད་ཁ་ཅིག་ཏུ་ལབ་པ་ཡིན་ན་ད་མི་དེ་དངོས་གནས་ཀྱི་གྲོངས་འདུག་གི་ག་རེ་འདུག་ད་ཁོ་རང་ཚོ་ད་བརྟག་ཞིབ་བྱེད་འོར་འདུག་ད་མི་གཅིག་གྲོངས་ལ་ས་འོང་དེ་མི་དེ་ག་ཅིག་ཨ་ནི་ད་CDR་གང་ཚ་ཅེག་བྱེད་འགོ་བཙུགས་འདུག་ར། ང་རང་ཚོ་call detail record་ཡོད་གང་ཚ་ཅེག་བྱེད་འགོ་བཙུགས་འདུག་དེ་དང་མཉམ་དུ་ལ་ཨ་ནི་ད་མི་དེ་ག་ཅིག་སྔོན་མ་ཨ་ནི་last location་དེ་ག་བ་ལ་རེད་འདུག་མར་འདུག་ལབ་ཞུ་ར། འོ་དེ་ལྟ་གི་འདུག་ར། དེ་ལྟ་དུས་སྐབས་ལ་ཨ་ནི་ད་པུ་ལིས་ཁོ་རང་ཚོས་ག་རེ་ཧ་གོ་འདུག་ལབ་པ་ཡིན་ན་ར། ད་ཁོ་རང་ཚོ་པུ་ལིས་ལབ་ན་ཁོ་རང་ཚོ་ནང་ལོགས་ལ་cyber team་ལས་ཀ་བྱེད་ཡོད་ར། ཁོ་རང་ཚོས་ག་རེ་ཧ་གོ་འདུག་ལབ་པ་ཡིན་ན་ར། 2024་གི་ཕྱི་ཟླ་9་པ་གི་མཇུག་ལ་ཨ་ནི་ད་ཁོ་གི་ཁོ་རང་གི་ཁ་པར་ཡོད་ར། ང་ཚོ་phone་འོང་འདི་ཨ་ནི་བེད་སྤྱོད་བཅད་བཏང་མི་འདུག་ར། དེ་དང་མཉམ་དུ་ལ་ཁོ་གི་སུ་གང་ཞིག་མཉམ་དུ་ལ་ང་ཚོ་ཡི་སྐད་ཆ་བཤད་རྒྱུ་དང་དེ་འདྲའི་ང་ཚོ་ག་རེ་གང་མི་འདུག་ཡོ། དེའི་ཤུལ་ལ་ཨ་ནི་ད་པུ་ལིས་ཀྱིས་ཁ་ཅིག་ཏུ་ལབ་པ་ཡིན་ན་ར། ཁོ་ག་ཅིག་online་དང་offline་དང་ཚང་མ་ཅེག་བྱེད་འདུག་ཡོ། ང་ཚོ་ཁ་ཤས་ཡིན་ན་ཡང་ང་རང་ཚོ་social media་བརྒྱུད་ནས་online་དེ་འདྲ་ལི་དོ་ཡ། དེ་འདྲ་བྱེད་དུས་སྐབས་ལ་ད་མི་དེ་ཁོ་རང་གི་social media་དང་དེ་ཚོ་ཚང་མ་ཅེག་བྱེད་དུས་སྐབས་ལ་ཁོ་ཡོ་ད་social media་ནང་ལོགས་ལ་གི་ཡོ་ཆེས་སླེབས་མི་འདུག་ཡོ། ཨ་ནི་ཡང་ད་པུ་ལིས་ཁོ་རང་ཚོས་ད་བརྟག་ཞིབ་ང་ཚོ་ལམ་ཁ་གཞན་པ་དང་བྱེད་འདུག་ར། དེ་ཁ་ཅིག་ཏུ་ལབ་ན་ད་མི་ཅིག་གྲོངས་ལབ་ཡ་ཞུ་ར། འོ་དེ་མི་དེ་ག་ཅིག་ཨ་ནི་IMEI number་ཅིག་རག་གི་འདུག་ར། དེ་རག་དུས་སྐབས་ལ་ཁོ་ཚོས་ཀྱི་དེ་number་བརྒྱུད་ནས་ག་རེ་ཧ་གོ་གི་འདུག་ལབ་པ་ཡིན་ན། ཨ་ནི་ཡང་ད་མི་དེ་གི་ད་ལྟ་བར་དུ་ལ་ང་ཚོས་ཀྱི་ད་ཧ་ལོ་phone་ཡོད། ང་ཚོ་phone་ནང་ལོགས་SIM་བླུགས་ཡ་ཞུ་ར། SIM་ཡོད་གཞན་པ་དེ་འདྲ་ཡང་བེད་སྤྱོད་བཏང་མི་འདུག་ར་ཡ། ཨ་ནི་སྔོན་མ་SIM་use་བྱེད་དགོས་ཞུ་ར། དེ་ནི་ཡོད་ད་བེད་སྤྱོད་བཏང་གི་མི་འདུག་ལབ་ནི་ཡོད། ད་དེ་ཁོ་ཚོས་ཧ་གོ་ས་ཞིག་ཡོད། ཨ་ནི་ད་པུ་ལིས་ཀྱིས་ག་རེ་བསམ་གི་འདུག་ལབ་པ་ཡིན་ན། ཕལ་ཆེར་ད་མི་དེ་ཁོ་རང་དངོས་གནས་ཀྱི་གྲོངས་ཚར་མེད་ན་བསམ་གི་འདུག་ར། ཡིན་ན་ཡང་པུ་ལིས་ཁོ་རང་ཚོས་ཀྱིས་ད་ང་ཚོ་ལམ་ཁ་གཞན་པ་ཐོག་ནས་ཡང་རྩད་གཅོད་བཏང་གི་འདུག་ད་དངོས་གནས་ཀྱི་ཡང་ད་མཐའ་མ་དེ་ལ་ང་ཚོ་ཧ་གོ་བ་བྱུང་བ་ར། མི་དེ་དངོས་གནས་ཀྱི་གྲོངས་རེད་གྲོངས་མ་རེད་ལབ་ཡ་ཞུ་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་པུ་ལིས་ཁོ་རང་ཚོས་ཀྱིས་ད་ལྟ་ཁང་པ་ཞིག་འདུག་A6་ལབ་ཞིག་འདུག་འོང་དེ་ལ་ཕར་རང་ཅིག་འགྲོ་གི་འདུག་འགྲོ་བྱས་ཨ་ནི་ད་ཁོ་རང་ཚོས་ད་གྲོང་པ་ཁྱིམ་མཚེས་གཡས་གཡོན་ལ་སྐད་ཆ་དྲིས་འདུག་ད་མི་གྲོངས་འགྲོ་མཁན་ཞུ་ར། མི་དེ་ཁོ་རང་གི་ལས་ཀ་ག་རེ་ཤག་ལབ་ན་ར། མིས་ཏི་རི་ལས་ཀ་རེ་ཤག་ང་ཚོ་ཡོ་ཁང་པ་བཟོ་མཁན་དེ་འདྲ་ད་འོ་དེ་འདྲ་ལས་ཀ་རེ་ཤག་ཨ་ནི་ད་མི་དེ་ག་ཅིག་མིས་ཏི་རི་ཁོ་རང་ཚོ་ད་ལས་ཀ་བྱེད་མཁན་ལས་རོགས་ཡོད་ར། འོ་དེ་ཚོ་ལ་སྐད་ཆ་དྲིས་འདུག་ར། སྔོན་མ་ཁོ་དེ་ལས་ཀ་བྱེད་ཀྱི་ཡོད་རེད་པས་ལབ་སྐད་ཆ་དྲིས་འདུག་ར། ཨ་ནི་ད་མིས་ཏི་རི་ཁོ་རང་ཚོ་མཉམ་དུ་ལས་ཀ་བྱེད་མཁན་མི་གཞན་པ་དེ་ཚོས་ག་ལབ་འདུག་ལབ་ན། ལས་ཀ་བྱེད་ཀྱི་ཡོད་རེད་ལབ་འདུག་ར། ཡིན་ན་ཡང་ཁོ་དཀྱིལ་མ་ལ་ཐོབ་ག་ལ་སླེབས་མ་སོང་ལབ་འདུག་ར། མ་སླེབས་པ་བྱས་མཉམ་དུ་ལ་ཨ་ནི་ད་ཁོ་རང་གི་ང་ཚོ་ཧ་ལ་སོ་སོ་ལ་གླ་ཆ་ཡོད་ར། དེ་ཡང་སླེབས་མ་སོང་ལབ་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོས་ད་གྲོང་པ་ཁྱིམ་མཚེས་ཁོ་རང་ཚོས་མི་དེ་ང་ཚོ་ག་ལབ་འདུག་ལབ་པ་ཡིན་ན། མཉམ་དུ་ལ་ཨ་ནི་ད་མི་དེ་ཁོ་རང་མི་དེ་ང་ཚོ་ཧ་ལ་ད་དུ་བའི་ལ་འགྲོ་གི་ཡིན་ན་སྐྱེ་དམན་དེ་ངས་ཏན་ཏན་ལབ་སོང་ལབ་འདུག་ར། དུ་བའི་ལ་འགྲོ་བ་ཡིན་ན་at least་མི་དེ་ང་ཚོ་ལ་ལན་ད་སྤྲད་ཀྱི་རེད་པ་ལབ་འདུག་ར། ང་ཚོ་དུ་བའི་ལ་འགྲོ་གི་ཡིན་ན་གང་ཡིན་ཟེར་ན། ནམ་རྒྱུན་དུ་ཁོ་རང་ཚོ་འཆམ་པོ་ཡོད་ལབ་འདུག་ཡ། གྲོང་པ་ཁྱིམ་མཚེས་དེ་ཚོ་ཡོ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་བ་ཅིག་even number་ཡང་ཡོད་ལབ་འདུག་ད་ཁོ་རང་ཚོའི་གྲོང་པ་ཁྱིམ་མཚེས་མི་དེ་ཚོ་ལ་ཡོ་ཡ། དེ་འདྲ་བྱེད་དུས་སྐབས་ལ་at least་ཁོས་ང་ཚོ་ལ་ལྟ་བྱེད་ལབ་འདུག་དུ་བའི་འགྲོ་ན་འགྲོ་གི་ཡིན་ལབ་ནི་ཡོ། ཡང་ད་གྲོང་པ་ཁྱིམ་མཚེས་ཁོ་རང་ཚོས་ཀྱི་ལན་དེ་འདྲ་ཅིག་སྤྲད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ཁོ་རང་ཚོས་ཀྱི་ཡང་མ་རྩད་གཅོད་བཏང་དུས་སྐབས་ལ་ད་དེ་ལ་དྲི་བ་ག་རེ་སླེབས་ཡོད་ལབ་ན། ཁྱོན་བསྡོམས་འདི་ད་མི་འདི་གལ་སྲིད་གྲོངས་ཡིན་ན་རེད། ག་རེ་བྱས་ཡིན་ན་རེད་མི་འདི་ད་མི་འདི་ཁྱོན་བསྡོམས་འདི་ད་ལྟ་ག་བ་ཡོད་རེད་ལབ་ཞུ་ར། གལ་སྲིད་གྲོངས་ན་at least་ང་ཚོ་མི་འདི་ཚོ་ཁོ་རང་ཚོ་གྲོང་པ་ཁྱིམ་མཚེས་ཧ་གོ་ཡ་ཡིན་ར། གང་ཡིན་ཟེར་ན་ཁོ་རང་ཚོ་གི་འདི་ཉེ་འགྲམ་ན་བསྡད་ཀྱི་ཡོད་རེད། ཨ་ནི་ད་ཁོ་བ་ཅིག་ཡོད་ང་ཚོའི་ཕོན་བརྒྱུད་ནས་ལྟ་བ་ཡིན་ན་ནི་last location་ད་ཁོ་རང་གི་ད་ནང་འདི་སྟོན་གྱི་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་འདི་ཚོས་ལབ་ན་ཁོ་དེ་ནས་འགྲོ་བ་ཡིན་ན་ང་ཚོ་འགྲོ་བ་མཐོང་མ་སོང་ལབ་འདུག་ར། གལ་སྲིད་ཁོ་འགྲོ་བ་མ་མཐོང་ན་ཁོ་ནང་ལ་དགོས་ར། ནང་ལ་ནི་ཁོ་མཐོང་ཡ་ཡོད་མ་རེད་ཡ། དེ་འདྲ་བྱེད་དུས་སྐབས་ལ་ད་དྲི་བ་ཆེན་པོ་ཅིག་ག་རེ་སླེབས་ཡོད་ལབ་ན། ད་མི་དེ་ག་བ་ལ་ཡོད་རེད་ལབ་ཞུ་ར། འོ་འདི་དྲི་བ་འདི་སླེབས་ཡོད་རེད་ཡ། ད་པུ་ལིས་ཁོ་རང་ཚོས་ཀྱིས་ད་ལྟ་འདི་ལ་བརྟག་ཞིབ་བྱས་ཞུ་ར། འདི་ཚོ་གང་ཚང་ད་ཞིབ་ཚགས་ཐོག་ནས་བརྟག་ཞིབ་བྱས་བསྡད་ཡོད་རེད་དོ་ཡ། ཡིན་ན་ཁུ་སིམ་སིམ་བརྟག་ཞིབ་བྱེད་ཡོད་རེད་ད། དེ་དང་མཉམ་དུ་ལ་ད་ཁོ་རང་ཚོའི་ཨིན་ཕོར་མར་ཡོད་ལ་ས་ངེས་དང་གི་པུ་ལིས་ཁོ་རང་ཚོ་ལ་ད་ལན་སྤྲད་མཁན་ཡོད་ར། ཁུ་སིམ་སིམ་གསང་བ་ཐོག་ནས་ལན་སྤྲད་མཁན་ཞུ་ར། ཁོ་ཚོས་ཀྱིས་ཡང་ད་ཁོ་རང་ཚོས་ཀྱིས་ཡང་ད་ཁུ་སིམ་སིམ་ལ་ལས་ཀ་བྱེད་བསྡད་ཡོད་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོས་ཀྱིས་ཡང་ད་ལས་ཀ་དེ་ཁུ་སིམ་སིམ་ག་ཅིག་བྱེད་ཡོད་ལབ་པ་ཡིན་ན་ད་ར་ཡ། གང་ཡིན་ཟེར་ན་གལ་སྲིད་ཁོ་རང་ཚོས་ཀྱིས་སྐད་ཆ་དེ་ཚོ་ཚང་མ་མི་འདུག་གལ་སྲིད་ནིའུ་སི་ནང་ལ་སླེབས་ང་ཚོའི་ཧའི་ལའིཊ་ཆགས་ཊི་ཝི་ནང་སླེབས་བྱས་པ་ཡིན་ན་ད་དེ་འདྲ་དེ་འདྲ་ཀེ་སི་ཐོག་ལ་ང་ཚོས་ཀྱིས་བརྟག་ཞིབ་བྱེད་ཡོད་ལབ་ན་ར་ཡ། ཨ་ནི་ཡང་ད་དངོས་གནས་ཀྱི་ཡང་ད་མི་ང་ཚོ་ནག་ཅན་བརྗོད་ར་འདུ་བྱེད་མཁན་ཀལ་པི་རིཊ་བརྗོད་ར། འོ་དེ་མི་དེ་ཨ་ནི་ཁོ་ང་ཚོ་ཨ་ལར་ཊི་ཆགས་ཡོད་ལབ་ཡོད་ཅོ། དེ་འདྲ་བྱེད་དུས་སྐབས་ལ་ད་པུ་ལིས་དང་ཁོ་རང་ཚོ་ཨིན་ཕོར་མར་ལས་ཀ་བྱེད་མཁན་ཚང་མ་གིས་ང་ཚོ་གི་གསང་བ་ཐོག་ནས་རྦད་ཁུ་སིམ་ཐོག་ནས་ལས་ཀ་དེ་བྱེད་ཀྱི་འདུག་ཡ། ད་ཁོ་ཚོས་ཡོད་འདི་ང་ཚོ་ཀེ་སི་དེ་ཐོག་ལ་མི་དེ་ཟླ་བ་གསུམ་ཁོ་ཚོས་ད་ལས་ཀ་བྱེད་བསྡད་རེད་དོ། བརྟག་ཞིབ་བྱེད་བསྡད་རེད་དོ། བརྟག་ཞིབ་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་ཀྲའིམ་བྷྲན་ཆི་ཁོ་ཚོ་ལ་མཐའ་མ་དེ་ལ་ཨ་ནི་ཡང་ད་མི་གཅིག་ཁོ་ཚོ་པུ་རུཕ་རག་གི་འདུག་ཡ། མི་གཅིག་མི་དེ། འོ་དེ་མི་དེ་ཁོ་ཚོའི་པུ་རུཕ་དེ་ཨ་ནི་ང་ཚོ་ག་ཅིག་འདུག་ལབ་པ་ཡིན་ན་ད་ཤར་རྒྱག་ཁོ་རང་ད་དེ་FIR་ཀེ་སི་གཅིག་རེ་ཇི་སི་ཊར་བྱས་འདུག་ར། དེའི་ཤུལ་ལ་ཨ་ནི་ཡང་ད་ཁོ་རང་ཚོ་ད་ཨོ་ཕི་ཤལ་ཁོ་རང་ཚོ་ལས་ཀ་བྱེད་མཁན་བྱོས་ར། ཁོ་ཚོས་ག་ཅིག་འདུག་ལབ་ན་ཨ་ནི་ཡང་ད་ཀོར་ཊི་རྩ་ནས་ཨ་ནི་ཡང་ད་ཁོ་རང་ཚོའི་པར་མི་ཤན་ཡང་ལེན་གྱི་འདུག་ར། དེ་ཀེ་སི་ཐོག་ལ་ང་ཚོ་ལས་ཀ་མི་དེ་བྱས་བྱེད་དུ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཡང་ད་མཐའ་མ་དེ་ལ་2025་ཕྱི་ཟླ་11་གི་ཏ་རིག་4་ལ་ཨ་ནི་ཡང་ད་ཁོ་ཚོས་ག་ཅིག་འདུག་ལབ་ན་ད་མི་གཅིག་ཡང་ད་ཁོ་ཚོ་པུ་རུཕ་རག་ལ་ས། འོ་འདི་མི་དེ་དང་ཨ་ནི་ཡང་ད་ཁོ་རང་ཚོ་ཡང་ད་ལས་བྱེད་མང་པོ་ཞིག་དང་གཞུང་གི་ལས་ཀ་བྱེད་མཁན་ད་གིན་མོ་ཊ་མང་པོ་ཞིག་སླེབས་ལ་མ་ཟད། ཁོ་ཚོ་ཚང་མ་ད་ལྟ་དེ་A6་ཁང་པ་ཞིག་ཡོད་ཞུ་ད་འོང་དེ་ལ་སླེབས་འདུག་ར། ད་ལྟ་དེ་ཨོ་ཕི་ཤལ་ནང་ལོགས་ལ་ཁོ་རང་ཚོ་ད་ལས་བྱེད་མང་པོ་ཞིག་ཡོད་ར། དེ་ནང་སུ་སུ་ཡོད་རེད། ད་གིན་ངས་རྣམ་པ་ཚོ་ལ་གོང་ལ་ཞུ་བ་ནང་བཞིན་རེད། ད་ཁོ་རང་ཚོ་ཨེག་ཛི་ཀིའུ་ཊིབ་མེ་ཇིས་ཊི་རེཊ་དང་ཨ་ནི་ད་CBI་ཨོ་ཕི་སར་དང་ཨ་ནི་ད་ཕོ་རེན་སིག་ཊིམ་བྱས། ཨ་ནི་མུ་ནི་སི་པལ་ཀོར་པོ་རེ་ཤན་དང་ཁོ་རང་ཚོ་ཡང་ད་ལས་བྱེད་དང་ད་ལེ་བར་མང་པོ་ཞིག་ཡོད་ར། ཁོང་ཚོ་ཚང་མ་ད་ལྟ་A6་ཁང་པ་འདི་ལ་ཁོ་རང་ཚོ་མོ་ཊ་མང་པོ་ཞིག་འཁྱེར་ནས་སླེབས་འདུག་ར། སླེབས་ཚར་གཞུག་ལ་ཁང་པ་འདི་སྒོ་ཕྱེ་འདུག་སྒོ་ཕྱེ་ཚར་གཞུག་ལ་ཁང་པ་འདི་ང་ཚོ་བཟོ་ལྟ་ག་འདྲ་འདྲ་བོ་རེད་ཤག་ལབ་ན་ར་ཡ། ཁང་པ་འདིའི་ནང་ལོགས་སྒོ་ཕྱེ་བ་དང་ཨ་ནི་ང་ད་ཨ་འདྲ་ང་ཚོ་རུམ་གཅིག་འདུག་ར། ཨ་ནི་རུམ་འདིའི་ནང་ལོགས་ཁོ་རང་ལ་ང་ཚོ་ཟུར་ལ་མི་འདི་ཐབ་ཚང་ཆུང་ཆུང་ཞིག་འདུག་ར། དེ་དང་མཉམ་དུ་ལ་ཨ་ནི་འདི་ཁང་པ་འདིའི་ཕྱི་ལོགས་ལ་ང་ཚོ་ཝ་རན་ཌ་ཆུང་ཆུང་ཞིག་འདུག་ཝ་རན་ཌ་གི་སྒང་ལ་ང་ཚོ་སྐས་འཛེག་འདུག་ར། སྐས་འཛེག་ཨ་ནི་ང་ཚོ་སྒང་ལ་ཊེ་རེ་སི་སླེབས་ཡོད་འོ་དེ་འདྲ་རེད་ཤག་ཁང་པ་བཟོ་ལྟ་འོ་དེ་འདྲ་རེད་ཤག་ཨ་ནི་དེའི་གཞུག་ལ་ཨ་ནི་ང་ད་ནང་ལོགས་ལ་ད་མི་ཡང་ད་པུ་རུཕ་ཞིག་རག་སོང་ལབ་མ་ཟད་མི་གཅིག་ཡོད། འོ་དེ་མི་དེ་ནང་ལོགས་ཁྲིད་འགྲོ་གི་འདུག་ནང་ལོགས་ཁྲིད་བྱས། ཨ་ནི་ཡང་ད་མི་པུ་རུཕ་རག་མཁན་མི་དེ་གིས་ཁོ་གིས་ཡང་ད་ང་ཚོ་སིག་ནལ་སྤྲད་འདུག་ར། ཨ་ནི་ང་ཚོ་གི་ཐབ་ཚང་ག་ཅིག་ཡང་ད་ཞལ་ལག་བྱུང་ར། འོ་དེ་ལ་མར་མཛུབ་གུ་བཙུགས་འདུག་ར། མ་གི་མཛུབ་གུ་བཙུགས་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་ད་མུ་ནི་སི་པལ་ཀོར་པོ་རེ་ཤན་ཁོ་རང་ཚོ་སི་ཊཕ་དང་ཨ་ནི་ཡང་ད་ལེ་བར་ལས་ཀ་བྱེད་མང་པོ་ཞིག་སླེབས་ཡོད་ར། ཁོང་ཚང་མ་དེ་ས་དེ་སྔོག་ཡས་འགོ་བཙུགས་འདུག་ར། ས་དེ་སྔོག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 ་ནས་ཡོད། ཨ་ནི་ང་ཚོ་གི་ཕིཊ་ཡོད་གསུམ་བཞིའི་གཞུག་ལ་ཨ་ནི་ཡང་ད་མི་ག་ཅིག་ང་ཚོ་དེ་འདྲས་ད་ང་ཚོ་དེ་འདྲས་རག་ཡས་ཅོ་པུ་རུཕ་འགྲོ་རག་ཡས་ཅོ། རག་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོས་ག་ཅི་འདུག་ལབ་ན་ཚང་མ་ཁོ་རང་ཚོ་གིས་ཕོ་རེན་སིག་ལེབ་ལ་བཏང་བྱས་བརྟག་ཞིབ་བྱེད་ཡ་ལ་བཏང་གི་འདུག་ར། དེ་འདྲས་བྱེད་དུས་སྐབས་ལ་ད་མཐའ་མ་དེ་ལ་ཡང་ད་མི་ཞིག་གྲོངས་སོང་ལབ་མ་ཟད་དེ་དངོས་གནས་ཀྱི་གྲོངས་འདུག་དེ་ཡང་ད་ཐབ་ཚང་གི་ང་ཚོ་གི་ཞལ་ལག་བ་ཅོ་ར། འོང་དེ་ལ་ཨ་ནི་ང་ཚོ་སྦས་ནས་བཞག་འདུག་ཡ། དེ་འདྲས་བྱེད་དུས་སྐབས་ལ་ཨ་ནི་ཡང་ད་ཁོ་རང་ཚོ་ཡི་ད་གྲོང་པ་ཁྱིམ་མཚེས་ཡོད་ར། ཁོ་ཚོ་ཚང་མ་རྦད་ཁོ་རང་ཧང་སང་གི་འདུག་གང་ཡིན་ཟེར་ན་ཁོ་ཚོ་ལ་དེ་ཨའི་ཌི་ཡ་ཁོ་རང་མི་འདུག་ར་ཡ། ཁོ་ཚོ་སེམས་པ་ལ་ད་ལྟ་བར་དུ་མི་དེ་ཡ་དུ་བའི་ལ་འགྲོ་རེད་ལབ་ནས་སྐྱེ་དམན་དེ་གིས་ལབ་ར། དེ་འདྲས་ནང་བཞིན་ཁོ་ཚོ་ཡིད་ཆེས་བྱས་ནས་བསྡད་འདུག་ར་ཡ། ཡིན་ན་ཡང་མཐའ་མ་དེ་ལ་ད་ལྟ་མི་དེའི་ཕུང་པོ་དེ་ད་ང་ཚོ་ཧ་ལོ་ཕུང་པོ་དང་རོ་ཁོག་དང་ག་རེ་ཡིན་ན་ཡོད། དེ་ག་ཅིག་ང་ཚོ་དེའི་ཞལ་ལག་དེའི་ཝལ་རག་དུས་སྐབས་ལ་ཁོ་ཚོ་རྦད་ཁོ་རང་ཧང་སང་ཡིན་བརྗོད་ཡ། ད་ལྟ་མི་ཡང་ད་པུ་རུཕ་ཞིག་ག་ཅིག་རག་སོང་ལབ་མ་ཟད་མི་ཅིག་ཡོད། འོ་དེ་མི་དེ་སུ་རེད་ཤག་ལབ་པ་ཡིན་ན་ད་ས་ཆ་དེ་ག་རང་ལ་བསྡད་འདུག་ར། ཡིན་ན་ཡང་ཁང་པ་ནམ་བར་ག་ཚོད་ལ་བསྡད་འདུག་ལབ་ན་ཁང་པ་ནམ་བར་15་ལ་བསྡད་འདུག་ར། མི་གྲོངས་འགྲོ་མཁན་དེ་ཁང་པ་ནམ་བར་དྲུག་པར་འདུག་ཡ། ཨ་ནི་ད་མཐའ་མ་དེ་ལ་ད་ལྟ་འདི་མི་པུ་རུཕ་བྱེད་དགོས་ཤིག་རག་སོང་ལབ་ས་འདི་བྱས་ཁོ་མཉམ་དུ་ལ་ད་ལྟ་མི་གྲོངས་འགྲོ་མཁན་དེ་སྐྱེ་དམན་བྱོས་ར། འོང་དེ་བརྗོད་ཀྱི་འདུག་དེ་མཉམ་དུ་ལ་ཨ་ནི་ད་ད་དུང་མི་ཕོ་གསར་གཉིས་བརྗོད་འདུག་ར། ཕོ་གསར་གཉིས་དེ་ལོ་ག་ཚོད་རེད་ཤག་ལབ་ན། ལོ་22་ནས་ཨ་ནི་ང་ཚོའི་31་བར་ལ་རེད་ཤག་ཡ། ཨ་ནི་ད་ཁོ་རང་གཉིས་སུ་རེད་ཤག་ལབ་ན་ཕོ་གསར་གཉིས་དེ་ཡོད། ད་ལྟ་མི་དངོས་གནས་འདི་འདྲ་བྱེད་མཁན་བྱོས་མ་རེད། ད་པུ་རུཕ་ཞིག་རག་སོང་ལབ་མ་ཟད་མི་ཅིག་འོང་དེ་མི་དེ་ག་ཅིག་ཡོད། ཨ་སུ་དང་ཨ་ནི་ཨ་ཞང་གི་བུ་གཉིས་དེ་རེད་ཤག་ཡོད། དེ་འདྲ་བྱེད་དུས་སྐབས་ལ་ཁོང་ཚོ་མི་ཁྱོན་བསྡོམས་བཞི་བརྗོད་འདུག་ཡོད། རྣམ་པ་ཚོ་ལ་ཡོད། ངས་ད་ཁྱོ་ག་དང་སྐྱེ་དམན་དེ་སྐོར་ལ་མི་དེ་འགྲེལ་བཤད་གཙང་མ་རྒྱག་པ་ཡིན་ན་ག་འདྲ་རེད་ལབ་པ་ཡིན་ན་ར་ཡ། ཁོ་རང་གཉིས་ཨ་ནི་ད་2016་ནང་ལ་ཆང་ས་རྒྱག་རེད། ངས་ད་ངས་རྣམ་པ་ཚོ་ལ་ཞུས་སོང་གོང་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཆང་ས་དེ་ག་རེ་ང་ཚོ་གི་ད་ཁོ་རང་ཚོ་གི་ནང་མི་གི་མོས་མཐུན་མེད་བྱས་ཆང་ས་རྒྱག་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ནང་མི་དེ་ཚོ་གི་ཚང་མ་གི་ཁ་ལོ་ད་ཀཊ་ཨོཕ་བྱས་བཞག་འདུག་ཡ། སྐད་ཆ་བཤད་ཀྱི་མི་འདུག་སྐད་ཆ་མ་བཤད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་སྐྱེ་དམན་དེ་གིས་ད་དེ་ཁྱོ་ག་དེ་ལ་ཨུ་ཚུགས་རྒྱག་འདུག་ར། ད་ང་ཚོ་ར་ལ་ས་ཆ་དེ་ལ་བསྡད་མེད་ལབ་འདུག་ར། ཁོང་ཚོ་ད་བསྡད་ས་དངོས་གནས་བི་ཧར་རེད་དོ། ཁོང་ཚོ་དེ་བསྡད་མེད་ལབ་འདུག་ར། ཡིན་ན་ང་ཚོ་ཡ་ལ་བསྡད་ས་གཞན་པ་ཞིག་སྤོས་ལབ་འདུག་ར། སྐྱེ་དམན་དེ་ཡོད། ཁྱོ་ག་དེ་ལ་ཨུ་ཚུགས་མང་པོ་རྒྱག་དུས་སྐབས་ལ་ཨ་ནི་ད་ཁྱོ་ག་དེ་དང་ད་སྐྱེ་དམན་དེ་ག་པར་སྤོས་འདུག་ལབ་ན་ད་གུ་ཇི་རཱཏ་ནང་ལོགས་ལ་སྤོས་འདུག་ར། ཨ་ནི་གུ་ཇི་རཱཏ་ནང་ལ་སླེབས་ཚར་གཞུག་ལ་ཨ་ནི་ད་ཁོ་རང་གིས་ད་ག་ལེ་རྒྱག་ག་ལེ་རྒྱག་ནི་ཡ་ཁོང་ད་ལས་ཀ་བྱེད་ཀྱི་ཡོད་རེད། མིས་ཏི་རི་ལས་ཀ་བྱེད་ཀྱི་ཡོད་རེད། ད་ང་ཚོ་ཁང་པ་རྒྱག་ཡ་དེ་འདྲ་ཡོད། ཨ་ནི་ད་མིས་ཏི་རི་ལས་ཀ་བྱེད་བྱེད་བྱེད་ནི་ཁོ་པེ་ཤ་བསགས་བསགས་ནི་ཁོ་གི་མཐའ་མ་དེ་ལ་ད་ཁང་པ་ཆུང་ཆུང་དེ་རྒྱག་འདུག་ད་དེ་ལ་ཨ་ནི་ཁྱོ་ག་དང་སྐྱེ་དམན་དེ་ལ་ད་སྤུ་གུ་གཉིས་སྐྱེས་རེད། སྤུ་གུ་གཉིས་དེ་ཁོ་རང་གཉིས་ཆ་ཨ་ནི་ད་ལྟ་ཟེར་ན་སྤུ་གུ་གཉིས་དེ་ལོ་ག་ཚོད་ཆགས་ཀྱི་འདུག་ལབ་ན། གཅིག་ལོ་8་ཆགས་ཀྱི་འདུག་གཅིག་ལོ་4་ཆགས་ཀྱི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ནང་མི་ནང་ལོགས་ལ་མི་དེ་ང་ཚོའི་ཁ་ལོ་ད་ཁྱོ་ག་དེ་དཀའ་ལས་རྒྱག་གི་རྒྱག་ནི་ཡོད་ཡ། ང་ཚོའི་མིས་ཏི་རི་ལས་ཀ་བྱེད་ནི་དཀའ་ལས་རྒྱག་བྱེད། ཁོ་ཡི་དངུལ་དེ་ཚོ་ཡག་པོ་བསགས་དུས་སྐབས་ལ་ཨ་ནི་ད་ནང་ལ་དཀའ་ངལ་དེ་འདྲ་ག་རེ་གང་འཕྲད་ཀྱི་མི་འདུག་ང་ཚོའི་ཡོད་ཟ་ཡ་བཏུང་ཡ་དང་གཅིག་ཡོད་ར། ང་ཚོ་ནང་ལ་དཀའ་ངལ་འཕྲད་ཀྱི་མི་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ནང་མི་ཚང་མ་ཧ་ཧུ་སྐྱིད་པོ་བྱས་ནས་བསྡད་ཤག་ར། ད་ཡིན་ན་ཡང་དེ་ལ་སྐྱོན་ཅིག་ག་རེ་འདུག་ལབ་ན་ད་ཁྱོ་ག་དེ་ལ་ཁོ་རང་ལ་ཨ་ནི་ང་ཚོ་གི་བཏུང་ཡས་ཀྱི་སྐྱོན་ཞིག་འདུག་ར། ཡང་ང་ཚོ་གི་ད་ཞབས་ཏ་ལབ་ར་ཨ་རག་ཨ་རག་བཏུང་ཡས་ཀྱི་སྐྱོན་ཞིག་འདུག་ར། དེ་འདྲ་བྱེད་དུས་སྐབས་ལ་ཁོས་ཀྱི་ཨ་རག་བཏུང་དུས་སྐབས་ལ་ཁྱོ་ག་དང་སྐྱེ་དམན་དེ་རྟག་པར་རྩོད་ཤོག་ད། ག་དུས་ཡིན་ན་ད་འོ་དེ་འདྲ་ཨ་རག་བཏུང་ཡང་ཁྱོ་ག་སྐྱེ་དམན་རྩོད་ཤོག་རྟག་པར་རེ་ཞིག་མི་དེ་འོ་དེ་འདྲ་སྐྱོན་བྱེད་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་གྲོང་པ་ཁྱིམ་མཚེས་དེ་ཚོས་ག་ལབ་འདུག་ལབ་ན། ཨ་ནི་ད་ཁྱོ་ག་དེ་མཐའ་མ་དེ་ལ་ར། 2024་ཡི་སྤྱི་ཟླ་9་པ་ལ་མ་གཏོགས་ཅིག་གིས་མཐོང་མ་སོང་ལབ་འདུག་སྤྱི་ཟླ་9་པ་མཇུག་ལ་ང་ཚོ་མཐོང་མ་སོང་ལབ་འདུག་ར་ཡ། ད་གྲོང་པ་ཁྱིམ་མཚེས་ག་ལབ་འདུག་ལབ་ན་ད་སྐྱེ་དམན་དེ་གིས་ལབ་སོང་ལབ་འདུག་ར་ཡ། ད་ཁྱོ་ག་དེ་ཁོ་རང་ཨ་ནི་དུ་བའི་ལ་ལས་ཀ་རག་རེད་ལབ་མི་དེ་འོ་དེ་འདྲ་ཅིག་ལབ་སོང་ལབ་འདུག་ར། དེ་ཞུ་ད་ཨ་ནི་ད་སྐྱེ་དམན་དེ་མོ་རང་དེ་ལ་ཧ་འོ་ཕྱིན་བསྡད་དུས་སྐབས་ལ་ཨ་ནི་ད་མོ་རང་གིས་ད་གྲོང་པ་ཁྱིམ་མཚེས་མི་སྐད་ཆ་བཤད་གོ་ར། སྐད་ཆ་བཤད་དུས་སྐབས་ལ་ཨ་ནི་ད་ག་ལབ་སོང་ལབ་ན་ལབ་འདུག་ར་ཡ། ཨ་ནི་ད་མོ་རང་ཡོད་ད་དེ་ཁྱོ་ག་དེ་ད་དུ་བའི་ལ་ལས་ཀ་བྱེད་ག་འགྲོ་དུས་སྐབས་ལ་མོ་རང་གཅིག་པུ་ད་དེ་ནང་དེ་ལ་བསྡད་ནས་ཆོ་མི་འདུག་ལབ་ནི་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་མོ་རང་གིས་ད་དེ་ཁང་པ་དེ་ང་ཚོ་མི་གཞན་པ་ཅིག་ལ་གཡར་གྱི་ཡིན་ལབ་ནི་ཡོད། དེ་འདྲའི་ཨ་ནི་གྲོང་པ་ཁྱིམ་མཚེས་དེ་ཚོ་ལ་ལབ་སོང་ལབ་འདུག་ར། ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོ་མཉམ་དུ་ལ་མོ་གིས་ཨ་ནི་ང་ཚོ་ཁང་པ་དེ་འདྲའི་ང་ཚོ་གཡར་གྱིན་ཡོད་ན་ཨ་ནི་ང་ལ་ལན་སྤྲད་རོགས་བྱ་ལབ་ནི་དེ་འདྲའི་སྐྱེ་དམན་དེ་མངགས་སོང་ལབ་འདུག་ར། མངགས་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོ་ཁོ་རང་ཚོ་བརྒྱུད་ནས་ཨ་ནི་ད་ཧ་ལོ་ད་སྐྱེ་དམན་དེ་ལ་ལན་སྤྲད་འདུག་ར། མི་གཅིག་གིས་དེ་འདྲའི་ཁང་པ་གཡར་ད་ལབ་ནི་མི་དེ་འོ་དེ་འདྲ་ལབ་འདུག་ལབ་འདུག་ར་ཡ། དེ་བྱེད་དུས་སྐབས་ལ་ཨ་ནི་མཐའ་མ་དེ་ལ་ད་ལྟ་མི་ཡང་གཞན་པ་ཅིག་སླེབས་འདུག་དེ་ཁང་པ་དེ་ལ་བསྡད་ག་ཡོད། ཨ་ནི་ད་མི་དེ་ལ་ཁང་པ་སུ་ཡིས་རྩིས་རྒྱག་འདུག་ལབ་ན་ད་ལྟ་དེ་མི་གྲོངས་འགྲོ་མཁན་ཅིག་ར། འོ་དེ་སྐྱེ་དམན་དེ་གིས་ཁང་པ་དེ་ད་དེ་ལ་རྩིས་རྒྱག་འདུག་ད་མི་ཁང་པ་གཡར་མཁན་མི་གཉིས་པ་ཅིག་ར། འོ་དེ་ལ་རྩིས་རྒྱག་འདུག་ར། དེ་རྩིས་རྒྱག་དུས་སྐབས་ལ་ཨ་ནི་ད་མི་དེ་ད་དེ་ཁང་པ་དེ་ལ་བསྡད་ཀྱི་འདུག་ཡ། བསྡད་དུས་སྐབས་ལ་ད་ཁོ་ཟླ་བ་6་དེ་ཁང་པ་དེ་ལ་བསྡད་ཀྱི་འདུག་ར། བསྡད་དུས་སྐབས་ལ་ཨ་ནི་ད་ཁོ་དེ་ཁང་པ་ནང་ལ་ང་ཚོས་ཀྱི་ད་ཁོ་ལ་ཚོར་སྣང་ཡོད་དེ་ཡ་མཚན་པོ་དེ་འདྲ་མང་པོ་ཞིག་སླེབས་འདུག་ར། དཔེར་ན་ཆ་བཞག་ན་ཨ་ནི་ད་ཁང་པ་དེ་ལ་ང་ཚོའི་དྲི་མ་ཡ་མཚན་པོ་ཁ་ཡ་འདྲ་བོ་དང་། ཨ་ནི་དེ་དང་མཉམ་དུ་ལ་ད་ཁོ་རང་གི་བུ་མོ་དང་དེ་ཚོ་ཚང་མ་ད་ནང་མི་ཚང་མ་དགོང་དག་ཉལ་དུས་སྐབས་ལ་ཨ་ནི་ད་བུ་མོ་དེ་མི་དེ་ཐོབ་ཐོབ་ལ་ང་ཚོ་ཡི་ད་ཊེ་རེ་སི་ལ་རང་ཚོ་ཆད་སྒང་ལ་ཡོད། ཧོབ་ཏེ་སྒང་ལ་ཆད་སྒང་ལ་ཡོད་ཅོ་མཚན་ལ་ཡོད། ཨ་ནི་ད་པཱ་ལགས་དེ་ཁྱོད་ཆད་སྒང་ལ་ག་ཅིག་ཡོད་ལབ་དུས་སྐབས་ལ་མོ་རང་མོ་རང་ཧ་གོ་མ་སོང་ལབ་འདུག་ཡོད། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་སྐྱེ་དམན་དེ་ག་ལབ་འདུག་ལབ་ན་ར། ང་ཚོ་ནང་གི་ཐབ་ཚང་གི་ཅིག་ཨ་ནི་འདི་བ་ལ་བེ་ལ་ཡ་ཅོ་ཞལ་ལག་བ་ལ་ཡོད། དེ་འདྲ་བྱེད་དུས་སྐབས་ལ་ཁོ་ཚོ་དང་པོ་ཁོ་རང་ལས་ཀ་ཆོག་རེད། ང་ཚོ་ཨ་ད་འདི་ཨ་ད་མོ་རང་གི་དགའ་རོགས་ཤིག་དང་འོ་འདི་ལས་ཀ་ག་ལབ་ན། ཨ་ད་ཁོ་རང་ཚོ་རྩིག་པ་འགྲོ་ང་ཚོ་པུ་ཏི་འགྲོ་ག་དེ་འདྲའི་ལས་ཀ་ཏོ་ཡ་ནང་ལ། འོ་དེ་འདྲའི་ལས་ཀ་བྱེད་འོར་ད། འོ་དེ་ལས་ཀ་བྱེད་དུས་སྐབས་ལ་ཨ་ནི་ཨ་ད། ཁོ་ཚོས་ག་བྱེད་འདུག་ལབ་ན་ར། འོ་དེ་ཐབ་ཚང་གི་ཅིག་ཞལ་ལག་དེ་ཁོ་ཚོས་མི་དེ་ཕིཊ་གསུམ་ཞིག་ཡོད་མ་བྲུས་བྱས་ཨ་ནི་འདི་བ་ལ་བེ་ཤ་ཡོད་དོ། ཉི་མ་སང་ཉིན་དེ་ལ་ཁོ་ཚོས་ཀྱི་ཨ་ནི་སི་མེན་དང་ཊའིལ་དང་དེ་འདྲ་མང་པོ་ཞིག་ཉོས་ནས་ཡོད། ཁོ་ཚོས་བད་ཁོ་ར་སིལ་བེག་བྱེད་ཤ་ཡོད་འདུག་ར། གང་ཡིན་ཟེར་ན་ཨ་ནི་ཆུ་ལོག་དྲི་མ་མ་ག་ཡ་ཆེད་དུ་མི་དེ་འོ་དེ་འདྲ་བྱས་ནས་ཁོ་ཚོས་སིལ་བེག་བྱེད་ཤ་ཡོད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་ཉི་མ་སང་ཉིན་དེ་ལ་ཁོ་ཚོ་ཚང་མ་ནོར་མལ་འགྲོ་བསྡད་ཡོད་ཅོ་ཨ་ད་སྐྱེ་དམན་དེ་ཡོད། ཨ་ནི་ཨ་ད་སྐྱེ་དམན་དེ་གི་གྲོང་པ་ཁྱིམ་མཚེས་ཚང་མ་ལ་ག་ལབ་འདུག་ལབ་ན་ཁྱོ་ག་དེ་དུ་བའི་ལ་འགྲོ་སོང་ཁོ་ཁོ་ར་ཕ་གི་ལས་ཀ་རག་སོང་ལབ་ཡོད་ཅོ། འོ་དེ་འདྲའི་རྫུན་མ་བཤད་ཡོད་འདུག་ར། དེ་འདྲ་བྱེད་དུས་སྐབས་ལ་སྐྱེ་དམན་དེ་དང་ཨ་ནི་ཨ་ད་མོ་རང་གི་ཨ་ད་དགའ་རོགས་བྱོས་ར། ད་ཁོ་རང་ཚོ་མི་དེ་ང་ཚོ་ཁ་ལོ་ད་ཧྥི་རི་ལི་ཐུག་ཡོད། ཁོ་ཚོ་བད་ཁོ་ར་ཡ་ནང་ལ་སླེབས། ཨ་ནི་ང་ཚོ་ཁ་ལོ་ད་ལྷོད་ལྷོད་ཅིག་ནང་ལ་ཐུག་ཨ་ནི་དེའི་ཤུལ་ལ་ཁོ་ཚོ་ཁ་ལོ་ནང་ལ་མི་དེ་ཙམ་ཅིག་ཉི་མ་གཅིག་བསྡད་བྱེད་དུས་ཁྱོ་ག་དེ་མི་དེ་ཨ་ད་གྲོང་པ་ཁྱིམ་མཚེས་ཁོ་ཚོ་གི་དོ་སྣང་སླེབས་དོ་ཡ། དེ་མི་དེ་ནང་ལ་ཁ་ཅིག་འདི་ཡོད་ན་འཇོག་ཚར་ལ་འགྲོ་བསམ་གི་འདུག་ར་ཡ། ཉི་མ་གཅིག་ཁ་ལ་ན་ཁྱོ་ག་ནི་མ་རེད་བསམ་གི་འདུག་ཧ་གོ་གོ་ར། ཚང་མ་ཡི་གྲོང་པ་ཁྱིམ་མཚེས་ར། གྲོང་པ་ཁྱིམ་མཚེས་དེ་ཚོ་ཡང་ཁ་ཤས་ཡང་སྐད་ཆ་དྲིས་དགའ་བོ་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ཨ་ད་གྲོང་པ་ཁྱིམ་མཚེས་དེ་གིས་སྐད་ཆ་དྲིས་ཡོད་དུས་ཡོད། ཨ་ནི་ཨ་ད་མོ་ལབ་འདུག་ར། ཨ་ནི་ཨ་ད་མི་དེ་ཨ་ནི་ཁྱོད་ནང་ལ་ཨ་ནི་ང་ཚོ་ཁ་ལོ་ད་ཉི་མ་གཅིག་མཚན་ལ་ཨ་འདྲ་བསྡད་བྱེད་དོ། ཨ་ནི་འོ་དེ་ག་ཅིག་བྱེད་འོ་ར། ང་ཚོ་སྐད་ཆ་དྲིས་ཡོད་འོ་དེ་འདྲ་དྲིས་འདུག་ར། དེ་དྲིས་དུས་སྐབས་ལ་སྐྱེ་དམན་དེ་གིས་ལབ་འདུག་ར། མ་རེད་ལབ་འདུག་ཁོ་ང་ཚོ་དཔེ་བཀའ་དྲིན་ཆེན་པོ་ལབ་འདུག་ར། ཁོས་ང་ཚོ་དཔེ་ཤ་ཐོག་ནས་ང་ཚོ་དཔེ་རོགས་པ་བྱེད་འགྲོ་ལབ་ཡོད་ཅོ། ཨ་ནི་དེ་ལ་ཉར་ན་གི་གལ་ཡོད་མ་རེད་འགྲོ་ལབ་ཡོད་ཅོ། གང་ཡིན་ཟེར་ན་ཁོ་ང་ཚོ་དཔེ་བཀའ་དྲིན་ཆེན་པོ་ཡིན་འགྲོ་མི་དེ། དེ་འདྲའི་མོ་གི་ལབ་བྱས་ཨ་ནི་ང་ཚོ་ཁ་ལོ་སྐད་ཆ་དེ་ཚོ་རྫུན་མ་འགྲོ་བཤད་ཡོད་ཅོ། འོ་དེ་འདྲ་བཤད་ཡོད་འདུག་ར་ཡ། ཨ་ནི་ད་མཉམ་དུ་ལ་མི་དེ་དེ་སྐྱེ་དམན་དེ་ག་རེ་བསམ་གི་འདུག་ལབ་ན་རང་ད་ཁྱོ་ག་དེ་ཁོ་རང་ལ་ད་རྒྱབ་མདུན་ལ་ལངས་མཁན་སུ་གང་ཅིག་མེད་ལབ་མོ་ཧ་གོ་གི་འདུག་གང་ཡིན་ཟེར་ན། ཁ་སང་སྔོན་མ་ཆང་ས་རྒྱག་དུས་སྐབས་ལ་ད་ཁྱོ་ག་དེ་ཁོ་རང་ནང་མི་དེ་ཚོ་སུ་གང་ཅིག་གིས་ད་ཁོ་མཉམ་དུ་སྐད་ཆ་བཤད་ཡོད་མ་རེད། དེ་རྒྱུ་མཚན་ག་རེ། ཨ་ནི་ད་ཁོས་གིས་ད་སྐྱེ་དམན་དེ་མཉམ་དུ་ཆང་ས། ཨ་ནི་ད་ཁོ་རང་གི་ནང་མི་གི་འདོད་པ་མེད་པའི་ཐོག་ནས་རྒྱག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ནང་མི་དེ་ཚོ་གིས་བད་ཁོ་རང་ང་ཚོ་ད་སྐད་ཆ་བོར་མ་བཤད་ཀ་ཊོབ་བྱེད་ལ་ས་ངེ། འོ་དེ་འདྲ་བྱེད་དུས་སྐབས་ལ་སྐྱེ་དམན་དེ་ཧ་གོ་འོར། གལ་སྲིད་ཁོ་མི་འདྲ་ཤི་བ་བྱུང་ནས་ཀྱི་ཨ་ནི་ད་ཁོ་གི་ཐོག་ལ་མི་འདྲ་རྩད་གཅོད་བཏང་ག་སླེབས་མཁན་སུ་གང་ཅིག་མེད་པ་ཧ་གོ་དུས་སྐབས་ལ་མོ་གིས་ཨ་ནི་ལྷོད་ལྷོད་བྱས་ནས་སེམས་པ་ལྷོད་ལྷོད་བྱས་ནས་བསྡད་ཅོ། སུ་གང་ཅིག་སླེབས་མ་རེད་བསམ་མེད་ཅོ། རྩད་གཅོད་བཏང་ག་ལ་མི་འདྲ། འོ་དེ་འདྲ་ཡང་བསམ་གི་འདུག་ར་ཡ། ད་ངས་འདི་ལ་ད་གྲོང་པ་ཁྱིམ་མཚེས་སྐོར་བཤད་སོང་ས་དེ་ངས་ཡོད། ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོས་ཀྱིས་ད་འོ་དེ་འདྲ་སྐད་ཆ་འདྲ་མང་པོ་དྲིས་འདུག་ར། སྐད་ཆ་དྲིས་དུས་སྐབས་ལ་ཨ་ནི་ད་མཐའ་མ་དེ་ལ་ད་གྲོང་པ་ཁྱིམ་མཚེས་ག་ལབ་འདུག་ལབ་ན་ར་ཡ། ཨ་ནི་ཁྱོ་ག་ག་ཅིག་ནམ་བར་རག་གི་རེད་པས་ལབ་འདུག་ང་ཚོ་ལ་ཡོད། མོ་རང་ཁྱོ་ག་ག་ཅིག་ཡོད། ཨ་ནི་དེ་འདྲ་ལབ་དུས་སྐབས་ལ་སྐྱེ་དམན་དེ་ལབ་འདུག་ར། ཁྱོ་ག་དེ་གི་ནམ་བར་ཡོད་ད་ལྟ་མི་འདི་རག་ཡ་མི་འདུག་ལབ། ག་ཅི་ལབ་ན་ད་ལྟ་ཁོ་ཕ་གི་ལ་སིམ་དེ་ཚོ་ཉོ་རྒྱུ་རེད་འགྲོ་ལབ་ཅོ། ད་ཕ་གི་སླེབས་ཚར་སོང་རེད་འགྲོ་མི་འདི། འོ་དེ་འདྲའི་སྐད་ཆ་ལབ་ནི་མོ་སྐད་ཆ་དེ་གཡོལ་གི་འདུག་ར་ཡ། དེའི་ཤུལ་ལ་ཡང་གྲོང་པ་ཁྱིམ་མཚེས་ཀྱིས་མགོ་ནས་ཐབས་ཤེས་བྱེད་འདུག་ར། ད་ཁྱོ་ག་དེ་གི་ནམ་བར་རག་ཡ་ཆེད་དུ་ལ། སྔོན་མ་ཁྱོ་ག་གི་ནམ་བར་རྙིང་པ་ཞིག་ར་ཡ། ཁོ་ཚོ་ལ་སྔོན་མ་ནམ་བར་རྙིང་པ་དེ་ཡོད་ར། ངེད་ལ་ས་གྲོང་པ་ཁྱིམ་མཚེས་དེ་ཚོ་ཕར་ཚུར་དེ་འཆམ་པོ་འདུག་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་གིས་སྔོན་མ་ཁྱོ་ག་དེ་གི་ནམ་བར་རྙིང་པ་ཞིག་ར། འོ་འདི་སྒང་ལ་ཕོན་བཏང་གི་འདུག་ར། ཕོན་བཏང་དུས་སྐབས་ལ་ཨ་ནི་འོ་འདི་ཕོན་དེ་སུས་བཀྱག་གི་འདུག་ལབ་ན་ད་སྐྱེ་དམན་དེ་གིས་བཀྱག་གི་འདུག་ད་ཁོ་ཡི་སྐྱེ་དམན་ཞིག་དང་འོ་འདི་བཀྱག་གི་འདུག་ཡ། སྐྱེ་དམན་དེ་གིས་བཀྱག་དུས་སྐབས་ལ་ཨ་ནི་ད་སྐྱེ་དམན་དེ་གིས་ག་ལབ་འདུག་ལབ་ན། ཁྱོ་ག་ག་ཅིག་ནམ་བར་དེ་མོ་བཱིལ་དེ་ངའི་འགྲམ་ལ་ཡོད་རེད་ལབ་འདུག་ར་ཡ། ཨ་ནི་ད་ནམ་བར་ནི་ད་ལྟ་ང་ལ་སྤྲད་མ་སོང་ལབ་འདུག་ཁྱོ་ག་དེ་ཡོད། གང་ཡིན་ཟེར་ན་ཁོ་ཕ་གི་ལ་ད་བི་ཟི་རེད་ལབ་འདུག་ར། དེའི་ཤུལ་ལ་ད་ཁོ་ཕ་གི་ལ་མི་འདི་ལས་ཀ་དེ་ཚོ་ཚང་མ་བྱེད། ཁོ་རང་ནམ་བར་འགྲོ་ཉོས་བྱས་ན་གཞི་ནས་ང་ལ་ནམ་བར་རག་གི་རེད་ལབ་མི་འདི་འོ་དེ་ནི་སྐད་ཆ་ལབ་འདུག་ར་ཡ། ད་གྲོང་པ་ཁྱིམ་མཚེས་དེ་ཚོ་ཡང་ནམ་བར་ག་ཞིག་ནས་དགོས་ཡོད་ལབ་འོ་ལབ་ན་ར། ད་ཁོ་ཚོ་ཡང་ཁོ་ལ་སྐད་ཆ་དེ་ཚོ་མི་འདི་ལབ་འོ་བསམ་གོ་ར། ཡང་སྐྱེ་དམན་དེ་གཞན་པ་མཉམ་དུ་ལན་སྤྲད་ནས་བྱེད་འདུག་ལབ་ནི་ཡོད། ད་དེ་ལན་སྤྲད་འོ་བསམ་གོ་ར། ད་ཡང་ད་ཡག་ཐུག་ནི་ཡོད། འོ་དེ་འདྲ་འདུག་དེའི་ཤུལ་ལ་ཨ་ནི་མཐའ་མ་དེ་ལ་ད་སྐྱེ་དམན་དེ་ག་ཅིག་འདུག་ལབ་ན་ར་ཡ། ད་མོ་རང་གིས་ཨ་ནི་ད་གྲོང་པ་ཁྱིམ་མཚེས་གཞན་པ་དེ་ཚོ་ལ་མངགས་ཡོད་དུ་ཡོད། ད་དེ་ཁང་པ་དེ་ང་ཚོ་ག་ལབ་ད་གཡར་ཡ་ཡིན་ལབ་འདུག་གཞན་པ་ལ་ཡོད་ཡ། ངས་ཁོ་རང་ཚོ་ཁང་པ་ར། དེ་ཁང་པ་དེ་ང་ཚོ་གཞན་པ་ཅིག་ལ་གཡར་གྱི་ཡིན་ལབ་འདུག་ར། ཨ་ནི་ང་ཁྱོ་ག་ནི་ད་དུ་བའི་ལ་འགྲོ་རེད་ལབ་འདུག་ར། བྱས་ཙང་ལབ་འདུག་ཨ་ནི་ང་དེ་ལ་དེ་ནི་ཆོ་མི་འདུག་འགྲོ་ལབ་ཅོ། འོ་དེ་འདྲ་ལབ་ནི་ད་ང་རང་གྲོང་གསེབ་ལ་མར་ལོག་འགྲོ་ཡིན་མི་འདི་འོ་དེ་འདྲ་སྐད་ཆ་ཅིག་ལབ་འདུག་ར། དེ་ལབ་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོ་ཡར་མར་སྐད་ཆ་བཤད་ནས་རྗེས་ནས་ཁོང་ཚོ་མི་འདི་ཨ་ནི་དེ་ལ་ཁང་པ་ལ་བསྡད་མཁན་ཅིག་རག་གི་འདུག་ཡ། ང་ཚོ་ཁང་པ་གཡར་ད་ལབ་མཁན་ཅིག་འོ་དེ་འདྲ་ཅིག་རག་གི་འདུག་ར། དེ་བྱེད་དུས་སྐབས་ལ་མཐའ་མ་དེ་ལ་ད་དེ་ཁང་པ་དེ་ལ་བསྡད་མཁན་མི་ཅིག་རག་གི་འདུག་ཨ་ནི་ད་ཁོ་ཁོ་རང་ནང་མི་དང་ཚང་མ་མཉམ་དུ་བྱས་ནས་བསྡད་འདུག་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོ་ད་ང་ཚོ་མར་ཀེཊ་དེ་བ་ལ་འགྲོ་ར། ང་ཚོ་ད་ཁ་ལོ་ཁྲོམ་ལ་ང་ཚོ་སབ་ཇི་ཉོ་ཡ་ཡིན་ན་རེད་ག་རེ་ཡིན་ན་འགྲོ་ར། སོ་སོ་ལས་ཀ་དོན་དག་ཡོད། དེ་འགྲོ་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོ་གིས་ཁྲོམ་ལ་ག་རེ་མཐོང་གི་འདུག་ལབ་པ་ཡིན་ན། ད་ལྟ་སྐྱེ་དམན་དེ་དང་ཨ་ནི་ད་དེ་མཉམ་དུ་ལ་ད་ཁྱོ་ག་མོ་རང་གི་ད་དགའ་རོགས་ཤིག་མི་འདི། འོ་དེ་མི་དེ་ད་མོ་རང་མཉམ་དུ་མཐོང་གི་འདུག་ང་ཚོ་མར་ཀེཊ་ལ་ཡོང་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཚོས་དེ་ཡ་མཚན་པོ་འགྲོ་ཚོར་བ་སླེབས་འདུག་ར། གང་ཡིན་ཟེར་ན་ཁ་སང་མོ་ཡིན་ག་ལ་རེད། ང་མར་གྲོང་གསེབ་ལ་ལོག་གི་ཡིན་ལབ་འདུག་མོ་རང་གྲོང་གསེབ་བི་ཧར་ར་ཡ། འགྲོ་གི་ལབ་འདུག་ང་ད་དེ་ལ་འགྲོ་ཡ་མ་རེད། གུ་ཇ་རཱཏ་ཁོ་རང་ནང་ལོགས་ཡིན་དེ་ཁྲོམ་ནས་འབྲེལ་འདུག་ཡ། དེ་བྱེད་དུས་སྐབས་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ཡིན་མི་དེ་ཨུ་ཚུགས་བོར་ཡ་ནས་ཡང་སྐད་ཆ་དྲི་བ་འགྲོ་ཤོག་ཨ་ནི་ད་ཁྱོད་ཁ་སང་སྔོན་མ་གྲོང་གསེབ་འགྲོ་གི་ལབ་པ། ཨ་ནི་ད་ཁྱོད་དེ་ལ་ག་ཅི་དེ་འགྲོ་མི་དེ་ད་ག་སང་ཚེ་སྐད་ཆ་རོ་དྲིས་ཤོག་དེ་དྲིས་དུས་སྐབས་ལ་ཨ་ནི་ད་མོ་རང་གི་དགའ་རོགས་ཤིག་འདུག་འདི་ཨ་ནི་རླུང་ལངས་ཡིན་ཤོག་རླུང་ལངས་དུས་སྐབས་ལ་ཨ་ནི་ད་དགའ་རོགས་འདི་ཡིས་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་ལ་ཝར་ནིང་སྤྲད་དོ། ཁྱོད་རང་ལབ་འདུག་ར། ང་ཚོ་འདི་ཡང་ད་འདི་ཁར་སྐད་ཆ་དེ་ཚོ་མང་པོ་ད་དྲིས་བྱས་སོ་ལབ། ད་མོ་ལ་ཡོད། དེ་ཚོ་ཚང་མ་མི་དེ་མཚམས་བཞག་ན་ཡག་གི་རེད་ལབ་འདུག་ར། དེ་ནི་མ་ཁྱོད་རང་ཐག་རིང་སྟེ་ལབ་འདུག་ར། གཞན་པ་ཡག་པོ་ཡོང་གི་མ་རེད་ད་ལབ་ནི་མི་དེ་དེ་འདྲས་ཡང་ད་གྲོང་པ་ཁྱིམ་མཚེས་ལ་ཝར་ནིང་སྤྲད་འདུག་ར། དེའི་ཤུལ་ལ་ཨ་ནི་ད་གྲོང་པ་ཁྱིམ་མཚེས་དེ་སོ་སོ་ནང་ལ་འགྲོ་འདུག་ར་ཡ། ནང་ལ་འགྲོ་དུས་སྐབས་ལ་ཨ་ནི་ད་ཁོ་རང་ཚོ་ཡི་ད་གྲོང་གསེབ་ཅིག་ར། འདི་ནང་ལོགས་ལ་ཨ་ནི་ སྐད་ཆ་བཤད་འགོ་བཙུགས་འདུག་ཡ། མར་གེ་རེཊ་ལ་སྐྱེ་དམན་དེ་དང་དགའ་རོགས་དེ་ཡོད་འགྲོ་དེ་ཤ་འགྲོ་ལབ་ཡ་ཅོ་དེ་འདྲས་ཨ་ནི་སྐད་ཆ་མང་པོ་ཅིག་ཁྱབ་འགྲོ་འདུག་ཡ། ད་སྐྱེ་དམན་དེ་ཡོད་ཨ་ནི་གུ་ཇ་རཱཏ་ལ་ཁ་ཅིག་ནི་ཡོད་ལ་ནར་ད་ར་ཡ་ཧན་ད་སྐྱེ་དམན་དེ་མོ་ཨ་ད་གྲོང་གསེབ་ལ་མ་འགྲོ་ཡ་རྒྱུ་མཚན་ག་ལབ་ན་ཨ་ནི་ཨ་ད་དེ་ག་རེ་ཨ་ད་མོ་གི་དགའ་རོགས་ཤིག་འདུག་ཡ། འོ་འདི་གི་ཨ་ནི་ཨ་ད་མོ་ལ་མི་འདི་ང་ཚོ་གི་མཚམས་མཚམས་སུ་རཏ་ལ་ཡ་ཨ་ད་གུ་ཇ་རཱཏ་ནང་ལོགས་ལ་སུ་རཏ་ཡ་ང་ཚོ་འོ་འདི་ལ་བཞག་མཚམས་མཚམས་ཨ་ནི་ཡང་ད་བ་རོ་ཊ་ལ་ས་ཞིག་ཏོ། འོ་འདི་ལ་བཞག་བྱེད་དོ་ཁང་པ་ལེན་ནི་ཡོད། ཨ་ནི་ཡང་ད་མོ་བ་ཅིག་ང་ཚོ་ཧ་ལ་ད་འགྲོ་སོང་བཏང་ཡ་ད་ཚང་མ། ང་ཚོ་ཡི་ཚང་མ་སུ་ཡིས་བཏང་གི་འདུག་ལབ་ན་ད་དགའ་རོགས་འདི་གིས་བཏང་གི་འདུག་མོ་ལ་མི་ད་འགྲོ་སོང་ག་རེ་བཏང་དགོས་ཚང་མ་ཡོད། འོ་དེ་འདྲ་བྱས་ནི་ཁོ་གིས་ཨ་ནི་མཚམས་མཚམས་ཕ་གི་ལ་མོ་རམ་ཐུག་ག་འགྲོ་འོ་དེ་འདྲ་ཞིག་ཏུ་ངས་ཁོ་རང་ལ་འདི་དངོས་ནས་སྐྱེ་དམན་གཉིས་ཡོད་རེད་ངས་ལབ་ས། བུ་བཞི་ཡོད་རེད་ལབ་ས། དེ་དང་མཉམ་དུ་ལ་ད་མི་གཞན་པ་གི་སྐྱེ་དམན་ཡོད་འདི་ལབ་པའི་དེ་འདྲ་རང་བྱེད་འདུག་ར། ད་ད་ལྟ་བར་དུ་ཡ་ཁོ་རང་ཚོ་གྲོང་པ་ཁྱིམ་མཚེས་དང་ཁོ་རང་ཚང་མ་གིས་ཡ་ད་ལྟ་བར་དུ་དོགས་པ་ཟ་ཡ་མ་རེད་དོ། ཁྱོ་ག་དེ་མི་འདི་དེ་འདྲ་བསད་རེད་བསམ་ནི་དོགས་པ་རྩ་བ་རང་ཡོད་མ་རེད། གང་ཡིན་ཟེར་ན་ད་ར་ཡ་ད་སྐྱེ་དམན་དེ་གིས་ག་རེ་ལབ་པ་དེ་ལ་ཡིད་ཆེས་རང་ཕྱིར་བརྒྱ་ཆ་100་ནས་100་ཡོད། སྐྱེ་དམན་དེ་ག་ལ་རེད་ཁྱོ་ག་དུ་བའི་ལ་འགྲོ་ལབ་ར་ཡ། དེ་འདྲ་བྱེད་དུས་སྐབས་ལ་ཚང་མ་གིས་དེ་ག་རང་ལ་ཡིད་ཆེས་བྱེད་ནི་དེ་རེད་དོ། དེ་འདྲ་བྱེད་དུས་སྐབས་ལ་ནི་ད་ལྟ་བར་དུ་ཡ་ནང་དེ་ག་རང་ནང་ལ་དེ་འདྲ་གྲོངས་ཡིན་པ་ཁོང་ཚོ་ཧ་གོ་རུ་གོ་མི་འདུག་ར་ཡ། མཐའ་མ་དེ་ལ་དེ་ལ་དྲི་བ་ག་རེ་སླེབས་ཡོད་ལབ་ན། ཨ་ནི་ཨ་ད་པུ་ལིས་ལ་དེ་ཨིན་ཕོར་མེ་ཤན་དེ་དེ་ལན་དེ་ག་འདྲ་ཞིག་རག་རེད་ལབ་ཡ་ཅོ། གལ་སྲིད་ད་མི་ཚང་མ་གིས་ཨ་ད་མོ་རང་རང་སྐྱེ་དམན་དེ་སྐད་ཆ་རང་ལ་ཡིད་ཆེས་བྱས་པ་ཡིན་ན། ད་དེ་སྐད་ཆ་དེ་མི་འདུག་ཨ་ནི་ཨ་ད་ཁོ་རང་ཚོ་པུ་ལིས་འགྲམ་ལ་ག་འདྲ་ཞིག་སླེབས་རེད་ལབ་ཡ་ཅོ་ར། འོ་དེ་ག་འདྲ་ཞིག་སླེབས་རེད་ལབ་པ་ཡིན་ན་ད་ར་ཡ། ཨ་ད་ཁོ་རང་ཚོ་ཨ་ད་མི་ནག་ཅན་ཡོད་ར། ཁོ་རང་ཚོ་ཨ་ད་ནོར་འཁྲུལ་བྱེད་མཁན་མི་ཞིག་འདུག་དེ་དང་པོ་སྐྱེ་དམན་དེ་བྱས། དེའི་མཉམ་དུ་ལ་ཨ་ནི་ཨ་ད་མོ་རང་གི་དགའ་རོགས་དེ་བྱས། དེའི་མཉམ་དུ་ལ་ཨ་ནི་ཨ་ད་དགའ་རོགས་དེ་ག་ཅིག་ཨ་ཞང་དང་ཨ་སུ་གི་བུ་གཉིས་ཤིག་འདུག་ཁྱོན་བསྡོམས་མི་བཞི་ཞིག་འདུག་ཡ། ཁོ་ཚོ་བཞིའི་ནང་ལོགས་ནས་མི་གཅིག་ཡོད། ཨ་ནི་ཁ་ནས་ང་ཚོ་གི་ད་སྐད་ཆ་མི་འདི་དེ་འདྲའི་འདྲ་ཞིག་ཐོན་ཤག་ང་ཚོ་འདི་ཡང་ད་འདི་ཀེ་སི་དེ་དང་འབྲེལ་བ་ཡོད་ཡོད། འདི་སྐད་ཆ་འདི་ལབ་དུས་སྐབས་ལ་ཡོད། དེ་འདྲའི་བྱེད་དུས་སྐབས་ལ་ཨ་ནི་ངས་རྣམ་པ་ཚོ་ཞུས་སོང་། ང་ད་ཁོ་རང་ཚོ་པུ་ལིས་ཀྱི་འོག་ལ་ལས་ཀ་བྱེད་མཁན་ད་ཁ་པར་ཡོད་ར། ང་ཚོ་ཨིན་ཕོར་མར་དེ་འདྲའི་ཁོ་ཚོ་གི་ཨ་ནི་ད་སི་ཝིལ་ནང་ལ་བཞག་ཡོད་ལབ་ས་ཡ། སི་ཝིལ་ནང་བཞག་དུས་སྐབས་ལ་འོ་དེ་འདྲའི་མི་གཅིག་གིས་ཧ་གོ་འདུག་ཨིན་ཕོར་མར་གཅིག་ཡོད། ཧ་གོ་དུས་སྐབས་ལ་འོ་འདི་གིས་ཨ་ནི་ཤར་རྒྱག་ཁོ་རང་ཀ་རའིམ་བྷ་རན་ཆི་ཨོ་ཕི་སར་ཡོད་ར། ཁོ་ཚོ་ལ་ལན་སྤྲད་བྱས་ཨ་ནི་མཐའ་མ་དེ་ལ་ཡར་མར་རྩད་གཅོད་བཏང་བྱས་ནི་ཨ་ནི་ཧ་ད་དེ་ཚོ་གཞིས་ཆགས་འཇུས་འདུག་ད་མཐའ་མ་དེ་གྱོང་སུ་ལ་རག་གོ་ལབ་ན་སྤུ་གུ་དེ་ཚོ་ལ་རག་གོ། གང་ཡིན་ཟེར་ན་ཨ་ད་སྐྱེ་དམན་དེ་ལ་སྤུ་གུ་ག་ཚོད་ཡོད་རེད། གཉིས་ཡོད་རེད་དོ་ཡ། ཨ་ནི་ད་སྤུ་གུ་གཉིས་ཆ་ལ་མི་འདི་ད་ང་ཚོ་ཧ་ལོར་ནང་མི་རོ་ཞེ་དྲག་མཐོང་ཡ་ཡོད་མ་རེད་དོ། གང་ཡིན་ཟེར་ན་ད་ར་ཡ། ཨ་ད་ཁྱོ་ག་ཅིག་གྲོངས་སོང་། འོ་འདི་དང་འོ་འདི་སྐྱེ་དམན་དེ་ག་ཅིག་སྤུ་གུ་གཉིས་དོ། ད་ལྟ་ཁྱོ་ག་དེ་སྐྱེ་དམན་དེ་མཉམ་དུ་ལ་སྐད་ཆ་བཤད་འོ་མ་ངེས་ལ། གང་ཡིན་ཟེར་ན་ཁོ་རང་གཉིས་ཀྱི་ནང་མི་འདོད་པ་མེད་ནི་ཆང་ས་རྒྱག་རོགས་ཡ། དེ་འདྲ་བྱེད་དུས་སྐབས་ལ་ད་ལྟ་སྤུ་གུ་གཉིས་དེ་སུས་ལྟ་གི་རེད་ལབ་ཅོ། ཡང་མིན་ན་NGO་གིས་ལྟ་གི་ཡོད་ན། ཡང་མིན་ན་ཨ་ད་རྨོ་མོ་དེ་གཅིག་བྱས་ན་ངོས་ལེན་བྱེད་ཀྱི་ཡོད་ན་ལབ་ཅོ། ད་འོ་འདི་དྲི་བ་ག་ལ་རེད་དོ། ཨ་ད་འདི་གི་ཐོག་ལ་སྐད་ཆ་གཙང་མ་དེ་འདྲ་ག་རེ་གང་མི་འདུག་ར། དེ་དང་མཉམ་དུ་ལ་ཨ་ནི་ཨ་ད་སྐྱེ་དམན་གཞན་པ་ཨ་ད་གཉིས་ཤིག་འདུག་ཡ། ཨ་ད་འདི་ཁྱོ་ག་ཨ་ད་མོའི་དགའ་རོགས་ཅིག་མི་འདུག་འོ་འདི་ལ་སྐྱེ་དམན་གཉིས་ཡོད་རེད་ལབ་ས། ད་ཨ་ད་སྐྱེ་དམན་གཉིས་བྱས་དེ་དང་མཉམ་དུ་ལ་སྤུ་གུ་བཞི་བྱས་དེ་ཚོ་ཚང་མ་ལ་སུ་ཡིས་ལྟ་གི་རེད་ལབ་ཅོ། འོ་དེ་འདྲ་བྱས་ནི་ད་མཐའ་མ་དེ་ལ་གྱོང་མང་པོ་ཅིག་ཚང་མ་ལ་རག་རེད་དོ་མཉམ་དུ་མི་འདུག་འོ་དེ་འདྲ་རེད། རྣམ་པ་ཚོ་ད་རིང་གི་བརྙན་ཐུང་འདི་ཨ་ནི་ད་རིང་གི་བརྙན་ཐུང་བརྒྱུད་ནས་ཚང་མ་ལོ་ལ་ཨ་ནི་ལེ་སན་དང་སློབ་གསོ་གལ་ཆེན་པོ་དེ་འདྲ་རག་བསམ་གྱི་འདུག་ཨ་ནི་ང་རང་འདྲ་བོ་བྱས་ན་འདི་བརྙན་ཐུང་བརྒྱུད་ནས་ལེ་སན་ག་རེ་མཐོང་གི་འདུག་ལབ་པ་ཡིན་ན། སོ་སོ་གི་ཨ་ནི་ང་ཚོ་གི་ག་དུས་ཡིན་ན་ཡོ། ང་ཚོ་རོང་ཊེ་རེག་སྒང་ལ་འགྲོ་གི་ཡོད་ཧ་གོ་གི་ཡོད་ན་ཡོ། སོ་སོ་གི་ཨ་ནི་ལམ་སང་ཅིག་ལ་མཚམས་བཞག་ན་ཡག་པོ་རེད་དོ། གང་ཡིན་ཟེར་ན་ང་ཚོ་གི་ལམ་ནོར་བ་དེ་གང་ད་ག་རང་སྒང་ལ་འགྲོ་བསྡད་ན་ད་ཧ་གོ་གི་གོ་གི་ལ་ཡོ། ཨ་ནི་མཐའ་མ་དེ་ལ་ང་ཚོ་ལ་རི་ཛལ་དེ་ག་རེ་རག་གི་རེད། ནེ་གེ་ཊིབ་མ་གཏོགས་རག་གི་མ་རེད་དོ། འོ་དེ་འདྲ་རྣམ་པ་ཚོ་ཨ་ནི་ད་རིང་བརྙན་ཐུང་དམ་ཙམ་ཅིག་ཡིན། ཚང་མ་ལ་བརྙན་ཐུང་གཟིགས་པ་ལ་སྙིང་ཐག་པ་ནས་ཐུགས་རྗེ་གནང་། ཨ་ནི་ཚང་མ་ལོ་ག་པར་བཞུགས་ཡོད་ན་ག་ལ་ཕེབས་ཡོད་ན་ཨ་ནི་གཟབ་གཟབ་གནང་རོགས་གནང་། ལྕགས་པོ་གནང་རོགས་གནང་། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། ཚང་མ་ལོ་love you all my YouTube family.